འོ་ཡ། ད་ང་ཚོ་དེ་རིང་ངོ་སྤྲོད་མཐའ་མ་དེ་དེ་རིང་ཚར་བ་བྱས་ཡིན། འོ་ཡ། ད་ང་ཚོ་ཁ་སང་ཉི་མ་མང་པོ་ཅིག་ལ་བྱང་ཆུབ་སེམས་སྐོར་དང་སྟོང་ཉིད་རྟོགས་པའི་ཤེས་རབ་སྐོར་བསྡུས་བསྡུས་ཞུས་པ་རེད། དེ་བྱེད་དུས་ད་ཁ་སང་ང་ཚོ་སྔོན་མ་ནས་ཤོད་བསྡད་པ་ནང་བཞིན་རེད། དེ་རིང་ཕ་གི་ཕར་ཕྱིན་དྲུག་གི་ནང་ནས་སྟོང་ཤེས་རབ་ཀྱི་ཕར་ཕྱིན་ཟེར་དེ་རེད་བ། དེ་ཡིན་དུས་ཁ་སང་ང་ཚོ་དང་པོ་བྱང་ཆུབ་ཀྱི་སེམས་ངོ་སྤྲོད་བྱས་པ་རེད། བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་སྨོན་སེམས་དང་འཇུག་སེམས། ད་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ། བདེ་བ་མཐའ་དག་ལ་བཀོད་པའི་ཆེད་དུ། ཨ་ནི་རང་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅིས་ཀྱང་ཚེ་འདི་ཉིད་རང་ལ་ཐོབ་པར་བྱ་གི་ཡིན་བསམ་པའི་སེམས་བསྐྱེད། ད་སྨོན་སེམས་བསྐྱེད་པ་ཙམ་དུ་མ་ཟད་པར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་དུ་བཞག་ནས། ཨ་ནི་ཇི་ལྟར་སྔོན་གྱི་སངས་རྒྱས་རྣམས་ཀྱིས་ཇི་ལྟར་ཐུགས་བསྐྱེད་པ་བཞིན་དུ། ཨ་ནི་ལམ་ལ་བསླབ་པ་བཞིན་དུ་བདག་གིས་ཀྱང་། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ལ་བསླབ་ཀྱི་ཡིན་བསམ་པའི། ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་བླངས། ཨ་ནི་སྡོམ་པ་བླངས་པའི་དུས་སུ་ཁས་བླངས་པའི་ཨ་ནི་དམ་ཚིག་གི་སྡོམ་པ། རྩ་ལྟུང་18་དང་ཉེས་བྱས་46་ལ་སོགས་པ་སྲོག་དང་བསྡོས་ཏེ་བསྲུང་གི་ཡིན་བསམ་པ། ཨ་ནི་སྒྲུབ་པའི་བསླབ་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་དངོས་པོ་བཞི་ལ་བསླབ་ཡ་དེ་ཁས་ལེན་ཡ་ཡིན་ཙང་། ད་ཉིན་རེ་བཞིན་དུ་ཕར་ཕྱིན་དྲུག་ཉམས་སུ་བླངས་ནས་སྤྱོད་པ་ལ་འཇུག་དགོས་ཀྱི་རེད་བ། དེ་བྱེད་དུས་དང་པོ་ཨ་ནི་སེམས་ཅན་ཐམས་ཅད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ། ཨ་ནི་སྦྱིན་པ་བཏང་གི་ཡིན་བསམ་པ། སྦྱིན་པ་དེ་ཡང་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་སེམས་ཅན་ཐམས་ཅད་ལ་ལན་དང་རྣམ་སྨིན་ལ་མི་རེ་བར་ཕངས་པ་མེད་པར་བཏང་། ཨ་ནི་སེམས་ཅན་ཐམས་ཅད་ལ་རང་རང་གི་འདོད་པའི་དངོས་པོ་གང་ཡོད་པ་ཐམས་ཅད་རང་གི་འདོད་པ་བཞིན་དུ་ཨ་ནི་གྱ་ནོམ་པ་ཚིམ་པ་དེ་འདྲ་བྱུང་སོང་བསམ། འོ་ད་སྦྱིན་པ་མདོར་བསྡུས་དེ་འདྲ་བྱས། ད་ག་ནང་བཞིན་ཚུལ་ཁྲིམས་ཀྱི་ཕར་ཕྱིན་ལ་བསླབ་ཚུལ་དེ་ཨ་ནི་རང་གི་སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ། རང་གི་རྒྱུད་ལ་སྡོམ་པ་ག་འདྲ་བརྒྱུད་ན་ཡང་ཨ་ནི་སྡོམ་པ་གི་བཅས་མཚམས་དེ་ཚོ་ཨ་ནི་སྲོག་དང་བསྡོས་ཏེ་བསྲུང་གི་ཡིན་བསམ་པ། མདོར་ན་སྒོ་གསུམ་གྱི་གཞན་ལ་གནོད་པ་ལ་སོགས་པ་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་རང་གི་མིང་བྲིས་བཞིན་དུ་ཨ་ནི་སྲོག་དང་བསྡོས་ཏེ་བསྲུང་གི་ཡིན་བསམ་པའི་འདྲ་གི་སྨོན་ལམ་བརྒྱབ་དམ་བཅའ་བྱས། ཨ་ནི་རྒྱུན་དུ་སོ་སོ་གི་ལུས་ངག་ཡིད་གསུམ་བྱ་སྤྱོད་ལ་འཇུག་པའི་ཚེ་ཨ་ནི་གཞན་ལ་གནོད་པ་མི་ཡོང་བ། དམ་ཚིག་དང་སྡོམ་པ་ལ་མི་འགལ་བ། སྤྱིར་བཏང་དེ་ནི་འགལ་ཡ་གི་ཨ་ནི་སྐབས་བྱུང་བ་ཡིན་ན་ཡང་སྲོག་དང་བསྡོས་ཏེ་ཕར་སྡོམ་ཡ། འོ་འདུག་སེ་རེད། དེ་ནས་དེ་འོག་ལ་ང་ཚོ་བཟོད་པའི་ཉམས་ལེན་ཟེར་ཡ་དེ་ཨ་ནི་རང་ལ་ཡ་གཅིག་གནོད་བྱེད་ལ་གཞན་དགྲ་ལ་སོགས་པ་མི་དགའ་མཁན་དེ་འདྲ་གི་གནོད་པ་བྱུང་ན་ཨ་ནི་དེ་ལ་ཇི་མི་སྙམ་པའི་བཟོད་པ། ཨ་ནི་རང་གི་ནད་ན་ཚ་སྡུག་བསྔལ་ག་འདྲ་བྱུང་ན་ཡང་དེ་ལ་བཟོད་པ། ཨ་ནི་སོ་སོ་གི་ཆོས་དམ་པའི་ཆོས་སྒྲུབ་པའི་ཚེ་ཨ་ནི་དཀའ་ཐུབ་ཀྱི་དཀའ་ངལ་ག་འདྲ་ཅིག་འཕྲད་སོང་ན་ཡང་དེ་ལ་ཨ་ནི་བཟོད་ཐུབ་ཡག་གི་བཟོད་པ་སྒོམ་ཡ། འོ་བཟོད་པ་སྒོམ་ཡ་ཟེར་དེ་དེ་འདྲ་རེད། གནོད་པ་ཐམས་ཅད་ཀྱི་སོ་སོ་ལ་ཚུར་གནོད་མ་ཐུབ་ཡ་ཕར་གདོང་ལེན་བྱེད་ཡ་དེ་ལ་བཟོད་པ་ཟེར་གྱི་ཡོད་རེད། འོ་དེ་བྱས། ད་དེ་ནས་བཟོད་པ་སྒོམ་ལ་བརྩོན་འགྲུས་ཟེར་ཡ་དེ་རེད། དེ་ནས་རང་གི་བྱང་ཆུབ་ཀྱི་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཡ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་མ་ཟད་སེམས་ཅན་གཅིག་གི་ཆེད་དུ་ཡང་ཨ་ནི་བསྐལ་པ་གྲངས་མེད་པ་ལ་ཡང་ཨ་ནི་སེམས་ཅན་གྱི་དོན་དུ་ཨ་ནི་དགེ་བའི་བྱ་བ་ག་འདྲ་ཅིག་སྒྲུབ་ཀྱི་ཡིན་ན་ཡང་སེམས་སྤྲོ་བ་དང་ཞུམ་པ་མེད་པའི་བསླབ་ཀྱི་ཡིན་བསམ་པའི་ཨ་ནི་བརྩོན་འགྲུས་ཀྱི་ཉམས་ལེན་སྨོན་ལམ་རྒྱག་སྟངས་དེ་རེད། ད་དེའི་འོག་ཏུ་ང་ཚོ་བསམ་གཏན་ཟེར་ཡ་དེ་རེད། བསམ་གཏན་ཟེར་ཡ་དེ་རང་གི་སེམས་ཐམས་ཅད་ཨ་ནི་དམིགས་པ་རྩེ་གཅིག་ཏུ་འདོམས་པའི་སེམས་ཏེ། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ་ཟེར་བ་ནང་བཞིན་ཨ་ནི་རྩེ་གཅིག་པའི་ཏིང་ངེ་འཛིན་ཉམས་ལེན་བྱེད། ཨ་ནི་ཞི་གནས་དང་ལྷག་མཐོང་འབྲིང་དྲུག་གི་བར་དུ་སེམས་རྩེ་གཅིག་ཏུ་ཉམས་ལེན་བྱེད་ཡ། ད་དུས་རྒྱུན་དུ་ང་ཚོ་སྒོམ་བྱ་ཡ་དེ་རེད། ཨ་ནི་དེ་ཉི་མ་གཅིག་ལ་ཐུན་གསུམ་དྲུག་ག་ཚད་བྱེད་ཐུབ་ན་ཨ་ནི་སྒོམ་རེ་རེ་རྒྱག་ཡ་བྱེད། སྒོམ་ག་འདྲ་ཞིག་བྱས་ན་འགྲིག་གི་ཡོད་རེད། བྱང་ཆུབ་སེམས་ཀྱི་ཁོ་བརྟན་པོ་ཡོང་ཡག་གི་ཆེད་དུ་ཡིན་ཙང་དབུགས་འབྱུང་རྔུབ་སྒོམ་ན་ཡང་སེམས་བརྟན་པོ་སྒྲུབ་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་འགྲོ་རེད། ང་ཚོ་དགེ་བའི་བྱ་བ་ག་འདྲ་ཅིག་བྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་མ་འགྲོ་དེ་བྱང་ཆུབ་ཀྱི་སེམས་ལ་རག་ལས་པ་རེད། བྱང་ཆུབ་ཀྱི་སེམས་བསྐྱེད་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་རང་གི་དགེ་བའི་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་འགྲོ་དགོས་རེད། ཚུར་བསྡུས་ན་སྦྱིན་སོགས་ཕར་ཕྱིན་དྲུག་ཟེར་མིང་བཏགས་དེ་རེད་མ་གཏོགས། ཨ་ནི་དགེ་བའི་བྱ་བ་ག་འདྲ་བྱས་པ་ཡིན་ན་ཐ་ན་ཡོན་ཆབ་ཅིག་ཕུལ་ད་ཡིན་ན་ཡང་། དེ་ནི་ང་ཚོ་བྱང་ཆུབ་ཀྱི་སེམས་ཀུན་ནས་བསླངས་ནས་ཕུལ་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་འགྲོ་དགོས་རེད་བ། ཨ་ནི་བྱང་ཆུབ་སེམས་ཁོ་རང་རྒྱུད་ལ་སྐྱེ་ཡག་གི་ཆེད་དུ་རིམ་གྲོ་གི་ཆེད་དུ་ཨ་ནི་ཆོས་ཉམས་ལེན་བྱེད་ཡ་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་གོང་འཕེལ་དུ་འགྲོ་ཡག་གི་ཆེད་དུ་རེད། ཨ་ནི་དམིགས་ཡུལ་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་བདེ་བ་ལ་བཀོད་པའི་ཆེད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་དམིགས་པ་ཡིན་ན། ཨ་ནི་ཕ་གི་ལ་དབུགས་འབྱུང་རྔུབ་རེ་ཅིག་སྒོམ་བསྡད་ཡིན་ན་ཡང་ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་པ་བསམ་གཏན་གྱི་ཉམས་ལེན་ལ་འགྲོ་དགོས་རེད། ཡིན་གཅིག་མིན་གཉིས་ཁོ་སྟོང་པ་ཉིད་དང་གཞན་སྒོམ་དགོས་མ་རེད། དབུགས་འབྱུང་རྔུབ་སྒོམ་པ་ཙམ་ཡང་སེམས་བརྟན་པོ་འགྲོ་གི་ཡོད་ཙང་བསམ་གཏན་འགྲོ་གི་ཡོད་ཙང་། དེ་ཡིན་ཙང་ཁ་སང་ང་ཚོ་དབུགས་འབྱུང་རྔུབ་སྒོམ་པ་དེ་ངོ་སྤྲོད་ཞུས་ཡིན་པ། ཨ་ནི་སོ་སོ་སེམས་བརྟན་པོ་བཟོ་ཡག་གི་ཆེད་དུ་ཨ་ནི་དབུགས་འབྱུང་རྔུབ་སྒོམ་སེམས་རྩེ་གཅིག་པ་སྒྲུབ། ཨ་ནི་སེམས་བརྟན་རུ་བརྟན་རུ་འགྲོ་དུས་ནི་ཕྱིས་སུ་བྱང་ཆུབ་སེམས་དེ་སྙིང་རྗེ་ག་རེ་བསྒོམས་པ་ཡིན་ནའི་རླབས་ཆེ་བ་བརྟན་པ། ཨ་ནི་དམིགས་པ་ལ་བཞག་ཐུབ་ཡ་དེ་འདྲ་གི་ཕན་ཐོགས་ཡོད་རེད། དབུགས་འབྱུང་རྔུབ་བསྒོམས་པའི་སེམས་རྩེ་གཅིག་པ་ཅིག་འགྲུབ་སོང་ན། ཨ་ནི་དམིགས་པ་ག་པ་ཡིན་ན་ཁ་བསྒྱུར་ནས་བརྟན་པོ་ཆགས་འགྲོ་གི་རེད། དེ་ནི་ཡིན་ཙང་དང་པོ་ འོ་བསམ་གཏན་གྱི་ཉམས་ལེན་དེ་བྱེད། ད་ང་ཚོ་ཁ་སང་དེ་ཚོ་ནི་ཁ་སང་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཞུས་ཚར་བ་རེད། བསྐྱར་བཤད་ཀྱི་ཚུལ་དུ་ཡིན། ད་ང་ཚོ་དེ་རིང་གི་སྐབས་སུ་བབ་པ་ཁ་སང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་རེད། ད་དེ་བྱང་ཆུབ་སེམས་སྤྱོད་པའི་སྤྱོད་པ་ནང་ནས་གཙོ་བོ་དེ་ཆགས་དགོས་རེད། ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་ཐར་པ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་ཉོན་སྒྲིབ་དང་། ཐམས་ཅད་མཁྱེན་པའི་ཐོབ་པ་ལ་བར་དུ་གཅོད་པའི་སྒྲིབ་པ་གཙོ་བོ་ཤེས་སྒྲིབ་རེད། ཉོན་སྒྲིབ་དེ་ཤེས་སྒྲིབ་ས་བོན་དུ་བྱས་པ་སྤངས་པ་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་མེད་དུ་མི་རུང་བ་རེད། སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན་བྱང་ཆུབ་སེམས་དང་ངེས་འབྱུང་ག་ཚོད་ཚད་ཅིག་བསྒོམས་པ་ཡིན་ན་ཡང་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། ཁོ་གི་འགལ་རྐྱེན་ཤེས་སྒྲིབ་དང་ཉོན་སྒྲིབ་དེ་སྤང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སྤྱོད་པ་ཐམས་ཅད་ཀྱི་ནང་ནས་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ཕར་ཕྱིན་དྲུག་གི་ནང་དང་པོ་ལྔ་དེ་ལས་གཙོ་ཆེ་ཤོས་དེ་ཐ་མ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་དགོས་རེད། དེ་ཡིན་ཙང་ཁ་སང་ང་ཚོ་ནང་ཆོས་ངོ་སྤྲོད་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་བཞག་ཡ་དེ་རེད། སྤྱོད་པ་གི་ནང་ནས་གཙོ་བོ་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཆེན་པོ་དེ་རེད། སྤྱོད་པ་བསླབ་ཡག་གི་ནང་ནས་སྤྱོད་པའི་རྟེན་ཟེར་གི་ར། ད་སྤྱོད་པ་ལབ་ཡོད་མ་རེད། སྤྱོད་པའི་རྟེན་བྱང་ཆུབ་ཀྱི་སེམས། སྤྱོད་པ་གི་ནང་ནས་གཙོ་བོ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། ཚུར་བསྡོམས་པ་ཡིན་ན་ཨ་ནི་ཐབས་ཤེས་གཉིས་ཟེར་དེ་ཆགས་འགྲོ་གི་རེད། ཐབས་བྱང་ཆུབ་སེམས་གཙོ་བོ་བྱས། ཐབས་ཀྱི་ནང་ནས་གཙོ་བོ་དེ་བྱང་ཆུབ་སེམས། ཤེས་རབ་ཀྱི་ནང་ནས་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་དགོས་རེད། སྤྱོད་པ་གི་ནང་ནས། དེ་འདྲ་ཡིན་ཙང་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གལ་ཆེན་པོ་ཡིན་ཙང་ཨ་ནི། ད་ལྟ་ང་ཚོ་དེ་ལ་དགོས་འདུག་བ། སངས་རྒྱས་ཀྱི་ཆོས་ཚུལ་གང་གི་ནང་ནས་ཚུར་བསྡུས་ན་ཟབ་པ་དང་རྒྱ་ཆེ་བ་ཟེར་ཏེ་ཟབ་པ་སྟོང་པ་ཉིད། རྒྱ་ཆེ་བ་བྱང་ཆུབ་ཀྱི་སེམས། འོ་འདུག་སེ་ལབ་དགོས་རེད། དེ་ཡིན་ཙང་ཁ་སང་ང་ཚོ་ད་སྟོང་པ་ཉིད་སྟོང་པ་ཉིད་ཟེར་ཏེ་ག་རེ་ཅིག་ལབ་སྡོད་དགོས་རེད་ཟེར་ན། ང་རང་ཚོ་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ཡང་ན་འཁོར་འདས་ཀྱི་ཆོས་ཐམས་ཅད་དེ་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཏེ། རང་བཞིན་གྱིས་གྲུབ་པ་ལ་དེ་གཞན་ལ་ལྟོས་པ་མེད་པ། གཞན་ལ་མ་ལྟོས་པར་རང་གིས་གྲུབ་པ་དེ་ལ་བདག་ཏུ་གྲུབ་པ། ཡང་ན་བདེན་པར་བདེན་པར་གྲུབ་པ། དོན་དམ་པར་གྲུབ་པ། རང་བཞིན་གྱིས་གྲུབ་པ། མཚན་ཉིད་རང་གི་མཚན་ཉིད་གྲུབ་པ། རྫས་སུ་གྲུབ་པ་ཟེར་ན། གཞན་ལ་གང་ལ་ཡང་མ་ལྟོས་པར་རང་གིས་གྲུབ་པ་ཅིག་ཡང་ན་ཁ་ཤས་ཀྱིས་མིང་རྐྱང་བཏགས་ཡོད་ཙམ་མ་ཡིན་པའི་ཡོད་པ། ཡང་ན་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ། འོ་དེ་གས་དེ་དགག་བྱ་ཆགས་དུས་སྟོང་ཉིད་ཀྱི་དགག་བྱ་ཆགས་དུས། ང་རང་ཚོ་ལ་ཆོས་ག་འདྲ་ཅིག་ད་ལྟ་སྣང་ཆེན་ཆེ་ལ། རྟོག་པས་བཏགས་ཙམ་མ་ཡིན་པ་ཡོད་ཀྱི་ངོས་ནས་སུ་ཡོད་པ་སྣང་། མིང་རྐྱང་བཏགས་ཡོད་ཙམ་མ་ཡིན་པ་ཡོད་ངོས་ནས་སྣང་། གཞན་ལ་ལྟོས་པ་མ་ཡིན་པ་རང་དབང་གི་ཚུལ་དུ་གྲུབ་པ་སྣང་། ཨ་ནི་གོ་བདེ་བ་ཅིག་ཞུས་པ་ཡིན་ན། བདག་ཏུ་གྲུབ་པ་ཟེར་བདེན་པར་གྲུབ་པ་ཟེར་གྱི་སྟོང་ཉིད་ཀྱི་དགག་བྱ་རྡོག་རྡོག་དེ་ག་རེ་རེད་ཟེར་ན། གྲུབ་ཚད་སོགས་འདྲ་དེ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་ལ་བདག་ཏུ་གྲུབ་པ་བདེན་པར་གྲུབ་པ་ཟེར། འོ་དེ་འདྲ་ཡིན་ཙང་ཆོས་ག་འདྲ་ཅིག་ཡིན་ན་ང་རང་ཚོ་གང་ཟག་ཡིན་ན་འདྲ། གང་ཟག་གི་ལས་གཞན་པའི་ཕུང་སོགས་ཀྱི་ཆོས་ག་འདྲ་ཅིག་ཡིན་ན་ཡང་ཁོ་གྲུབ་སྟངས་དེ། ཡ་གྲུབ་སྟངས་དེ་ག་རེ་རེད་ཟེར་ན། བརྒྱ་ཆ་100་ནས་100་གཞན་ལ་རག་ལས་ནས་གྲུབ་འགྲོ་རེད། གཞན་ལ་རག་མ་ལས་པ་ཅུང་ཟད་ཀྱང་ཡོད་མ་རེད། གཞན་ལ་རག་མ་ལས་པ་དེ་ཀླད་ཀོར་རེད་དགོས་རེད། གཞན་ལ་རག་མ་ལས་པ་དེ་སྟོང་པ་ཡིན་ཙང་སྟོང་ཉིད་ལབ་དགོས་རེད། སྟོང་པ་ཉིད་ཟེར་ག་རེ་གི་སྟོང་པ་རེད་ཟེར་ན། གཞན་ལ་རག་མ་ལས་པ་གི་ངོ་བོ་གི་སྟོང་པ་ཟེར། དཔེར་ན་ང་ཚོ་དེ་ནས་འཕྲུལ་ཆས་དེ་ཚོ་རེ་ཆ་བཞག་པ་ཡིན་ན་ཁོ་རང་དེ་ནས་གི་བྱ་བ་ག་འདྲ་བྱེད་ཀྱི་འདུག་ན་དེ་ཚང་མ་དེ་བརྒྱ་ཆ་100་ནས་100་གཞན་ལ་རག་ལས་ནས་གྲུབ་རྒྱུ་ཅིག་རེད། གཞན་ལ་མ་ལྟོས་པ་རང་དབང་གི་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་ཟེར་གི་རེད། དེ་འདྲ་ཡིན་ཙང་ད་ང་ཚོ་སྟོང་པ་ཉིད་ཟེར་ཡ་དེ་སྤྱིར་བཏང་གོ་ཁག་པོ་ཆགས་ཀྱི་ཡོད་རེད་དེ། ཨ་ནི་ཡང་ནས་ཡང་དུ་འབད་རྩོལ་བྱས་ནས་བག་ཆགས་བཞག་ནས་སྨོན་ལམ་རྒྱག་དགོས་ཀྱི་ཡོད་རེད། སྟོང་པ་ཉིད་ལ་ཐོས་བསམ་བག་ཆགས་མ་བཞག་ན་ཨ་ནི་ཁོ་གོ་ཁག་པོ་བྱེད་དགོས་རེད། བསོད་ནམས་ཆུང་ངུས་ཆོས་འདི་ལ་ཐེ་ཚོམ་ཟ་བར་ཡང་མི་འགྱུར་ཟེར་དུས། སོ་སོ་བསོད་ནམས་དང་དད་པ་དང་ཁ་སང་ཞུས་པ་ནང་བཞིན་སྟོང་ཉིད་རྟོགས་ཡ་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་དགོས་རེད། ཨ་ནི་གཞུང་ལུགས་ལ་ཐོས་བསམ་སྒོམ་གསུམ་གྱི་སློབ་སྦྱོང་ཡག་པོ་དགོས་རེད། དེ་ནས་བླ་མ་དང་ཡི་དམ་ལ་དབྱེར་མེད་ཀྱི་གསོལ་བ་བཏབ་དགོས་རེད་ཟེར་ནས། བསོད་ནམས་བསགས་ཡག་གི་རྒྱབ་རྟེན་རྒྱ་ཆེན་པོ་མེད་ན་གོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ག་རེ་ལབ་དགོས་རེད། ང་ཚོ་རྗེ་རིན་པོ་ཆེ་ལ་ཡ་ཁ་སང་འཇམ་པའི་དབྱངས་ཀྱིས་ཚོགས་བསགས་གསོག་སྒྲིབ་ཀྱི་མན་ངག་གནང་དགོས་ཡ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གལ་སྲིད་མེད་པ་ཡིན་ན་ཉོན་མོངས་ཆོས་ཉིད་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས། ག་ཚོད་ཚོད་ཅིག་བསྒོམས་བསྡད་ན་བསམ་པ་བཟང་པོ་ཞེ་པོ་ཅིག་བསྒོམས་བསྡད་ན་ཡང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་རྩ་མེད་བཟོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་གི་འདུག་བ། དེ་ཕྱིར་སྟོང་ཉིད་བསྟན་པའི་རྟོགས་པའི་ཐབས་ལ་འབད་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་སྟོང་ཉིད་ཟེར་ཡ་དེ་གོ་ཡ་ལ་ག་རེ་ལ་འབད་རྩོལ་བྱེད་ཀྱི་རེད་ཟེར་ན། དང་པོ་ང་ཚོ་དགག་བྱ་ངོས་འཛིན་ཟེར་ཡ་རྒྱུ་རེད། དེ་གལ་ཆེན་པོ་རེད། དགག་བྱ་ངོས་བཟུང་མ་ཐུབ་ཀྱི་བར་དུ་ཐོག་ཁོ་མེད་པ་དེ་ཡོད་མེད་ཀྱི་རིགས་པ་གིས་དཔྱད་ནས་མེད་པ་དེ། རིགས་པས་དཔྱད་ནས་མེད་པ་དེ་སྒྲུབ་དགོས་རེད་བ། ཁོ་བཀག་དགོས་རེད་དེ། དགག་བྱ་ངོས་མ་བཟུང་ནས་བཀག་ཡ་ཡོད་མ་རེད། བཀག་ཡ་ཇི་ལྟར་ལྷག་ཡ་ཇི་སྙེད་ཡོད་རེད། དཔེར་ན་ང་རང་ཚོ་གང་ཟག་བཀག་བཞག་ན་འགྲིག་གི་མ་རེད། གང་ཟག་ཡོད་རེད། གང་ཟག་ཟེར་མཁན་དེ་ཡོད་རེད་དེ། གང་ཟག་གི་བདག་ཏུ་གྲུབ་པ་དེ་མེད་ཟེར་དབྱེ་བ་ཕྱེ་དགོས་རེད། གང་ཟག་ཟེར་མཁན་དེ་ཡར་སངས་རྒྱས་དགོས་རེད། འཁོར་བ་འཁོར་ནས་མར་དམྱལ་བ་ལ་འགྲོ་དགོས་རེད། སྐྱེ་བ་སྔ་ཕྱི་ཡོད་རེད། ཐར་པ་ཐོབ་དགོས་རེད། དེ་གང་ཟག་མེད་ལབ་དགོས་མ་རེད། གང་ཟག་གི་བདག་མེད་ཟེར་ཡ་དེ། གང་ཟག་རང་དབང་གིས་གྲུབ་པ་དེ་ཚུགས་ཐུབ་ཚུགས་གྲུབ་པ་དེ། ང་རང་ཚོའི་ད་ལྟ་བློ་ལ་སྣང་བསྡད་པ་ནང་བཞིན་གྱི་ཡོད་མ་རེད། ད་ལྟ་ང་ཚོ་བློ་ལ་སྣང་བསྡད་པ་དང་ཞེན་བསྡད་པ་དེ་ག་རེ་ཟེར་ན་གཞན་ལ་མ་ལྟོས་པར་རང་དབང་གིས་གྲུབ་པ་ཅིག་འཛིན། རང་ཚུལ་མེད་པ་ཡིན་ན་ཡང་། གཞན་གང་ལ་ཡང་མ་ལྟོས་པར་ང་ཚུགས་ཐུབ་སུ་ཡོད་པ་ཅིག་གྲུབ་པ་འཛིན། དེ་འདྲའི་གི་ང་དེ་འཛིན་པ་ཡིན་ཙང་དེ་ལ་ཆགས་སྡང་རྨོངས་གསུམ་སྐྱེས་ནས་ཉོན་མོངས་སྐྱེ་དགོས་རེད། དེ་འདྲ་ཡིན་ཙང་གང་ཟག་འདི་ཆ་བཞག་ན་དང་པོ་བཀག་རྒྱུ་གི་གང་ཟག་དེ་ག་རེ་རེད། བདག་དེ་གང་ཟག་གི་བདག་དེ་ག་རེ་རེད། བཞག་ཡག་གི་གང་ཟག་དེ་ག་རེ་རེད། གང་ཟག་དེ་ང་ཚོ་ཡོད་བསྡད་མཁན་དེ་ཐ་སྙད་དུ་ཡོད་བསྡད་པ་དེ་རེད། སྣང་ཙམ་དེ་རེད། འོ་དེ་ནི་དཔེར་ན་བྱ་བྱེད་ཀྱི་འགྲོ་འོང་གི་བྱ་བྱེད་བྱེད་མཁན། བདེ་བ་འདོད་མཁན། སྡུག་བསྔལ་མི་འདོད་མཁན། ཐར་པ་ཐོབ་མཁན། ཐར་པ་ཐོབ་དགོས་མཁན། འོ་དེ་རིང་ང་ཚོ་རྨི་ལམ་ཚུན་ཆད་ལ་བདེ་བ་འདོད་བསྡད་མཁན་ངའོ་སྙམ་པའི་བློ། སང་ས་གི་ང་དེ་ཡོད་ཟེར་གི་རེད། དེ་བཀག་ཡ་ཡོད་མ་རེད། དེ་སངས་རྒྱས་དགོས་རེད། ཐར་པ་ཐོབ་དགོས་རེད། དེ་གི་སྟེང་དུ་བཀག་ཡ་དེ་གང་ཟག་རང་བཞིན་གྲུབ་པ་ཟེར། གཞན་ལ་ལྟོས་པ་མེད་པའི་གང་ཟག་དེ། གཞན་ལ་རག་མ་ལས་པའི་གང་ཟག་དེ། རྟོག་པས་བཏགས་ཙམ་མ་ཡིན་པའི་རང་དབང་གི་གང་ཟག་དེ་བཀག་ཡ་ཡིན། དགག་གཞི་དང་དགག་བྱ་གཉིས་ཕྱེ་ནས་དགག་བྱ་བདག་ཏུ་གྲུབ་པ་བཀག་དགོས་རེད་གསུངས་ཀྱི་རེད། ད་དེ་འདྲའི་གི་བདག་ཏུ་གྲུབ་པ་དེ་ཕར་བཀག་ཡ་ལ་རིགས་པ་ག་རེ་གིས་བཀག་གི་རེད་ཟེར་ན། དེ་ནི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་ཡ་ཡོད་རེད། སྤྱིར་བཏང་ང་ཚོ་ཁ་སང་ནས་ཞུས་ཡིན་པ། སྟོང་པ་ཉིད་ཀྱི་གོ་བ་ག་ཚད་ཆེ་བ་ཡོད་མེད་དེ་ཚུར་ཕྱོགས་རྟེན་འབྲེལ་གྱི་གོ་བ་དེ་ལས་རྒྱ་ཆེ་རུ་འགྲོ་གི་རེད། སངས་རྒྱས་ཀྱིས་སྟོང་པ་ཉིད་ལ་ཡང་རྟེན་འབྲེལ་ཟེར་མིང་མང་པོ་བཏགས་བཞག་ཡོད་རེད། སྟོང་པ་དེ་རྟེན་འབྱུང་གཉིས་པོ་དེ་ཨ་ནི་ཕན་ཚུན་གཅིག་གྲོགས་གཅིག་ལ་འགྲོ་ཡ་ཆེ། སྟོང་པ་ཉིད་ལ་བསམ་བློ་བཏང་ན་ཨ་ནི་ཆོས་དེ་རྟེན་འབྲེལ་ཡིན་པ་ཅིག་ཚུར་ངེས་ཤེས་སྤྲད་ཡོང་བ་ཅིག་ཆོས་དེ་རྟེན་འབྲེལ་ཡིན་པ་ལ་བསམ་བློ་ཞིག་འཁོར་ཡོང་དུས་རང་བཞིན་གྲུབ་པས་སྟོང་པ་རེད་བསམ་པའི་བློ་ལ་ངེས་ཤེས་ལྷམ་སྟེ་ཡོང་བསྡད་པ་ཅིག་སྣང་སྟོང་ནས་གཅིག་གྲོགས་གཅིག་ལ་ཕྱིན་པ་ཡིན་ན། ཨ་ནི་བདེན་གཉིས་ཟུང་འཇུག་ཟེར་ན་འདྲ། སྟོང་པ་ཉིད་ཀྱི་ལམ་དུ་འགྲོ་བ་རེད། མ་གཏོགས་རང་བཞིན་གྲུབ་པས་སྟོང་པ་ཟེར་དེ་རྦད་དེ་ཅང་མེད་སྟོང་མེད་གང་ཡང་མེད་འཇོག་གི་བློ་ལ་འཁོར་གི་འདུག་ན་དེ་སྟོང་ཉིད་ཆགས་ཀྱི་ཡོད་མ་རེད། དེ་སྟོང་པ་དེ་གོ་ཆོད་ཀྱི་ཡོད་མ་རེད། ག་རེ་སྟོང་པ་ཟེར། རང་བཞིན་གྲུབ་པས་སྟོང་པ་ཟེར། རང་བཞིན་གྲུབ་པས་སྟོང་ལུགས་དེ་ཆགས་འགྲོ་དུས། དེའི་འོག་ཏུ་ནི་ཆོས་དེ་ཚོ་སྒྱུ་མ་ལྟ་བུ་ཅིག་སྣང་ལ་རང་བཞིན་མེད་པ་ཅིག་སྣང་སྟོང་གཉིས་ཚོགས་ཅིག་ཆགས་ཡོང་གི་རེད། སྣང་སྟོང་གཉིས་ཚོགས་ཟེར་མཁན་དེ་ནི་སྒྱུ་མ་ལྟ་བུ་ཟེར། དེ་བློ་ལ་འཁོར་བ་ཡིན་ན་ནི་ཉོན་མོངས་སྐྱེ་དགོས་ཡོད་མ་རེད། དེ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་འཕེལ་ཡོང་དགོས་རེད། ཆགས་སྡང་རྨོངས་གསུམ་སྐྱེ་དགོས་ཡོད་མ་རེད། ཆོས་གང་དང་གང་ཡིན་ན་ཁོ་གི་གནས་ལུགས་མཐོང་པ་ལ་བརྟེན་ནས། ཨ་ནི་སྒྱུ་མ་ལྟ་བུ་མཐོང་ན་སེམས་ལ་ཡ་མཚན་དང་སེམས་ལ་དད་པ་དང་སངས་རྒྱས་ལ་དད་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ། སྟོང་པ་ཡིན་ཙང་རྟེན་འབྱུང་ཡིན་གྱི་རེད། རྟེན་ནས་འབྱུང་སྟངས་འདི་ལ་གསུངས་ཡོད་རེད། རྟེན་འབྲེལ་དབང་བཙན་པོ་རེད། རྟེན་འབྲེལ་བསླུ་བ་མེད་པ་རེད། རྟེན་འབྲེལ་ལ་མཐའ་མེད་པ་རེད་ལབ་པ་རེད། སྟོང་པ་ཉིད་གོ་བ་ཆགས་པ་ལ་རྟེན་འབྲེལ་ཟེར་མཁན་དེ་ལ་བསམ་བློ་མང་བཏང་བ་རེད། རྟེན་འབྲེལ་ཟེར་མཁན་དེ་བློ་ལ་ཡ་གཅིག་འཁོར་དུས་སྒང་ནས་སོ་སོ་བློ་ལ་ཡ་གཅིག་ཡ་མཚན་འདྲ་ཅིག་སྐྱེ་སྐྱེ་གི་བར་དུ། ཆོས་ག་འདྲ་ཅིག་ཡིན་ན་ཡང་ཁྱད་མཚར་པོ་དཔེ་ཧ་ལས་པ་ཅིག་རེད་འདུག་ཨ་བསམ་པ་ཅིག་སེམས་ལ་ཡང་ངོ་མཚར་ཅིག་སྟེར་གི་འདུག་ན་རྟེན་འབྲེལ་གོ་བ་ཏོག་ཙམ་འགྲོ་བསྡད་ཡོད་རེད། ང་ཚོས་རྟེན་འབྲེལ་རགས་པ་བྱས་པ་ཡིན་ན་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་རྒྱུ་རེད། དཔེར་ན་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ། ཞིང་ཁ་ལ་བརྟེན་ནས་ལོ་ཏོག་ས་བོན་ལ་བརྟེན་ནས་མྱུ་གུ། མ་ལ་བརྟེན་ནས་བུ། ཨ་ནི་ཕན་ཚུན་ལྟོས་གྲུབ་ཟེར། ཕ་རི་ལ་བརྟེན་ནས་ཚུ་རི། ཚུ་རི་ལ་བརྟེན་ནས་ཕ་རི་ཟེར་ཡ་འདྲ། རེད་བ། ཨ་ནི་ཡག་པ་ལ་བརྟེན་ནས་སྡུག་སྡུག་པ་ལ་བརྟེན་ནས་ཡག་པ་ཟེར་ཡ་འདྲ། དེ་ནི་སྤང་བྱ་དང་གཉེན་པོ་ཟེར་མཁན་འདྲ། དགྲ་དང་གཉེན་ཟེར་མཁན་སོགས་འདྲ། གཉེན་ཅིག་ཡོད་ཙང་དགྲ་ཅིག་སླེབས་ཡོང་རེད། དགྲ་ཅིག་ཡོད་ཙང་གཉེན་ཅིག་ཆགས་དགོས་རེད། དགྲ་གཉེན་དེ་ཡང་ང་རང་ཚོ་ལྟོས་གྲུབ་སྒོ་ནས་བློ་ལ་འཁོར་འགྲོ་ཡ་ཅིག་མ་གཏོགས་ལྟོས་པ་མེད་པར་རང་དབང་གི་དགྲ་ཅིག་ཡོད་མ་རེད། གཞན་ལ་ལྟོས་པ་མེད་པར་གཉེན་ཡང་ཡོད་མ་རེད། ཕན་ཚུན་ལྟོས་ནས་ལེན་འགྲོ་བ་ཅིག་ད་རྟེན་འབྲེལ་ཟེར་མཁན་དེ་རྒྱུ་བཅས་ཀྱི་རྟེན་འབྲེལ་ཟེར། རྟེན་འབྲེལ་རགས་པ། དངོས་པོ་ཐམས་ཅད་རྒྱུ་ལ་བརྟེན་ནས་ཡོང་བསྡད་པའི་ཁོ་རང་ཁོ་རང་སྐྱེད་བྱེད་ཀྱི་རྒྱུ་ཅིག་སྟོན་གྱི་ལོ་ཏོག་ཡིན་ན་ཁོ་ལ་རྒྱུ་སྣ་མིན་སྣ་ཚོགས་ཀྱི་ཚང་གི་རེད། ས་བོན། ཆུ། ལུད། ཞིང་། དྲོད། འགལ་རྐྱེན་མང་པོ་ཅིག་འཕྲད། མཐུན་རྐྱེན་མང་པོ་ཅིག་ཚོགས་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི། ད་ག་ནང་བཞིན་ང་ཚོ་དཔེ་སློབ་སྦྱོང་རེ་ཅིག་བྱས་པ་ཡིན་ན་དཔེ་དཀའ་ལས་མང་པོ་ཅིག་མཐུན་རྐྱེན་རྟེན་འབྲེལ་རྒྱུ་རྐྱེན་མང་པོ་ཅིག་ཚོགས་ནས་མཁས་པ་ཆགས་དགོས་རེད། སློབ་གྲྭ་ཐོན་དགོས་རེད། སློབ་སྦྱོང་ཆགས་དགོས་རེད། ང་རང་ཚོ་གི་ཡང་འབྲས་བུ་ཡག་པོ་ཅིག་ཐོན་པ་ལ་རྒྱུ་བཟང་པོ་ཅིག་སྔོན་ལ་འགྲོ། འབྲས་བུ་ཇེ་བཟང་ཇེ་བཟང་ཇེ་བཟང་འགྲོ། རྒྱུ་ཕུན་སུམ་ཚོགས་པ་ཅིག་ལས་འབྲས་བུ་ཕུན་སུམ་ཚོགས་པ་ཅིག་རྒྱུ་ག་ཚད་སྡུག་པ་ཅིག་ལས་འབྲས་བུ་སྡུག་པ་ཅིག་རྒྱུ་ཉོན་མོངས་པ་ཅིག་ལས་འབྲས་བུ་སྡུག་བསྔལ་བ་ཅིག་རྒྱུ་དགེ་བ་ཕུན་སུམ་ཚོགས་པ་ཅིག་ལས་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་མདོར་ན་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཕར་མཐའ་ཡས་པ་ཅིག་ཧང་སང་ཡ་ཅིག་པ། རྟེན་འབྲེལ་ལས་དབང་བཙན་པ་ཟེར་གྱི། མཐའ་མེད་པ་ཅིག་བསླུ་བ་མེད་པ་ཅིག་དབང་བཙན་པ་ཟེར་ན་རྟེན་འབྲེལ་ཟེར་མཁན་དེ་ཁོ་རང་གཅིག་འགྲིག་འགྲོ་ན། ཨ་ནི་སུ་གཅིག་གིས་བཀག་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་ཡང་བཀག་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའི་རྫུ་འཕྲུལ་བཀག་སངས་རྒྱས་ཀྱིས་བཀག་ཡ་ཡོད་མ་རེད། འདྲ་འདྲ་རེད། རྟེན་འབྲེལ་ཟེར་ཡ་དེ་དབང་བཙན་པོ་ཡོད་རེད། དཔེར་ན་ང་ཚོ་ཁ་པར་འདྲ་ཅིག་བཏང་དགོས་ཡོད་ན། ཨ་རི་ལ་བཏང་དགོས་ཡོད་ན། རྟེན་འབྲེལ་ཧ་ཅང་གི་དབང་བཙན་པོ་རེད། ཁ་པར་འགྲོ་ཡག་གི་རྒྱུ་རྐྱེན་ཅིག་ཚང་སོང་ན་སུ་གཅིག་བཀག་ཐུབ་ཀྱི་མ་རེད། ཁ་པར་འགྲོ་ཡག་གི་རྒྱུ་རྐྱེན་ཅིག་མ་ཚང་ན་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཁ་པར་རེ་ཅིག་བཏང་འགྲོ་གི་མི་འདུག་ན་སངས་རྒྱས་རེ་ཅིག་ལ་གསོལ་བ་བཏབ་ནས་གལ་སྲིད་ཞལ་རེ་ཅིག་གཟིགས་པ་ཡིན་ན། ཨ་ནི་ཨང་གྲངས་འཁྲུལ་ཤག་གསུང་དགོས་རེད་མ་གཏོགས། དེ་ག་རང་ལ་ཨུ་ཚུགས་བརྒྱབ་སྟེ་ངས་མ་རྫུ་འཕྲུལ་བསྟན་འོང་གསུང་ཡ་ཡང་ཁོ་རང་ཡོད་མ་རེད། གལ་སྲིད་སངས་རྒྱས་ཀྱིས་གསུངས་ན་ཁྱེད་རང་ལ་ཨང་གྲངས་འདི་མ་ནོར་བ་ཅིག་བསྟན་གྱི་རེད། ད་ག་རེད་ན། མ་གཏོགས་སངས་རྒྱས་ཀྱིས་ཨང་གྲངས་འཁྲུག་བསྡད་མཁན་ཅིག་ལ་ཁ་པར་འགྲོ་ཡ་ཅིག་བྱིན་གྱིས་བརླབས་ཡོད་མ་རེད། རྟེན་འབྲེལ་དབང་བཙན་པ་རེད། རྟེན་འབྲེལ་ཟེར་མཁན་དེ་དབང་བཙན་ཤོས་ཆགས་བསྡད་ཡོད་རེད། ང་རང་ཚོ་ལ་ཆོས་བསྒྲུབས་ནས་ཐར་པ་ཐོབ་ཡག་གི་རྟེན་འབྲེལ་ཅིག་མ་ཚང་ན། རྟེན་འབྲེལ་ཚང་ཡག་དེ་སངས་རྒྱས་ཀྱིས་བསྟན་བསྡད་ཡོད་རེད། རྟེན་འབྲེལ་ཚང་ཡག་དེ་ང་ཚོ་གིས་མ་བཟོས་ན་སངས་རྒྱས་ཀྱི་ཡི་གེ་འཇིག་རྟེན་བཀོད་པ་པོ་ནང་བཞིན་ཁས་ཁྲིད་འགྲོ་ཡག་གི་ཡོད་མ་རེད། རྟེན་འབྲེལ་ལ་མགོ་ཕར་བཏགས་བསྡད་ཡོད་རེད། ཁོ་ཁྲིམས་དེ་བཙན་པོ་ཞེ་པོ་ཡོད་རེད། རྟེན་འབྲེལ་དེ་གཅིག་ཚོགས་སོང་ན་སུ་གཅིག་བཀག་ཐུབ་མ་རེད། ཁོ་རང་ད་ག་རང་སངས་རྒྱས་ན་སངས་རྒྱས་འདྲ་རེད། དངོས་པོ་ག་འདྲ་ཅིག་ནས་ཁོ་རང་རྟེན་འབྲེལ་ཚང་ནས་འབྲས་བུ་ད་ག་རང་བསླུ་བ་མེད་པ་སླེབས་ཡོང་གི་རེད། ད་རྟེན་འབྲེལ་དབང་བཙན་པ་མ་ཚད་བསླུ་བ་མེད་པ་ཟེར་ཡ་ཅིག་ཧ་ཤེས་དགོས་རེད། རྟེན་འབྲེལ་བསླུ་བ་མེད་པ་ཟེར་དུས་སྒང་ལ་ཁོ་ང་ཚོ་རྒྱུ་རྐྱེན། དཔེར་ན་སྙིང་རྗེ་འདྲ་ཅིག་བསྒོམས་ནས། སེམས་ཅན་ལ་སྙིང་རྗེ་བསྒོམས་ན་ཁོང་ཁྲོ་དང་འགལ་འགྲོ་གི་འདུག་བ། དེ་ང་ཡང་གཅིག་པ་རེད། ཚང་མ་ལ་གཅིག་པ་རེད། བསླུ་བ་མེད་པ་གཅིག་པ་རེད། མ་གཏོགས་ཡང་ཁ་ཤས་སྙིང་རྗེ་བསྒོམས་ནས་ཁོང་ཁྲོ་ལངས་མཁན། ཁ་ཤས་སྙིང་རྗེ་བསྒོམས་ནས་སེམས་སྙིང་སྟོབས་སྐྱེས་བསྡད་མཁན་ཡིན་ན་ཁོ་ཆོག་ཏོ་མི་ཏོ་ཆགས་སོང་བ། དཔེར་ན་གློག་འདྲ་ཞིག་ཆ་བཞག་ན་ཁོ་རང་རྟེན་འབྲེལ་བསླུ་བ་མེད་པ་ཆགས་དགོས་རེད། གློག་འབར་ཡག་གི་རྒྱུ་རྐྱེན་ཏན་ཏན་ཞིག་ཚང་ན་ད་ག་རང་བསླུ་བ་མེད་པ་འབར་གི་རེད་མ་གཏོགས། དེ་ནི་བི་ཀུ་རྒྱུ་ན་ལ་འབར། སྟབས་ཀྱི་རྒྱུ་ན་ལ་འབར་འདི་ནི་རྟེན་འབྲེལ་བསླུས་སོང་བ། ཁོ་རྒྱུ་བཟང་པོ་ཡག་པོ་བྱས་ནས་འབྲས་བུ་སྡུག་ཅག་སླེབས་སོང་ན་རྟེན་འབྲེལ་བསླུས་འགྲོ་དགོས་རེད་བ། རྒྱུ་སྡུག་པ་བྱས་ནས་ཁོ་འབྲས་བུ་ཡག་པོ་ཅིག་སླེབས་ནས་རྟེན་འབྲེལ་བསླུས་འགྲོ་དགོས་རེད། དེ་འདྲའི་བསླུ་བ་མེད་པ་ཡིན་ཙང་ནས་ཀྱི་ས་བོན་ལས་ནས་ཀྱི་མྱུ་གུ་མ་གཏོགས་སྲན་མ་སྐྱེ་སྲིད་ཀྱི་མ་རེད། སྲན་མའི་གི་ས་བོན་ལ་བརྟེན་ནས་སྲན་མ་གི་མྱུ་གུ་སྐྱེ་གི་རེད་མ་གཏོགས་ནས་ཀྱི་ས་བོན་དེ་སྐྱེ་འགྲོ་བ་དེ་བསླུ་གི་མ་རེད་ཟེར། ཁོ་རང་རྟེན་འབྲེལ་ལ་བསླུ་བ་མེད་པ་ཟེར་རྒྱུ་རེད། རྟེན་འབྲེལ་ལ་ནི་ད་དབང་བཙན་པ་དེ་བསླུ་བ་མེད་པ་མ་ཚད་རྟེན་འབྲེལ་ཟེར་མཁན་དེ་མཐའ་མེད་པ་རེད། མཐའ་མེད་པ་ཞིག་རྟེན་འབྲེལ་འགྲིག་ཡ་ལ་དེ་གི་ཟེར་གྱི་རེད། ཚང་གཅིག་ནི་ཡོད་མ་རེད། དཔེར་ན་ང་རང་ཚོ་ད་ལྟ་རྟེན་འབྲེལ་ལ་བསླུ་བ་མེད་མཐའ་མེད་པ་ཡིན་ཙང་ང་ཚོ་གི་སེམས་རྒྱུད་ཀྱི་ཨ་ནི་ཡོན་ཏན་དེ་ལ་སངས་རྒྱས་ཀྱི་བར་དུ་མཐའ་མེད་པ་ཡང་འགྲོ་ཡ་ཡོད་རེད། མ་སྡུག་བསྔལ་འདྲ་བྱས་ནས་སྡུག་བསྔལ་མཐའ་མེད་པ་མྱོང་བ་ཡོད་རེད། རྟེན་འབྲེལ་དེ་འདྲ་པ་མཐའ་མེད་པ་ཚང་ཡ་ཡོད་རེད། མ་གཏོགས་དེ་གི་ཟེར་གྱི་མ་གཏོགས་ད་ཕ་དེ་ལས་བརྒལ་ནས་འགྲོ་རྒྱུ་ཡོད་མ་རེད་ཟེར། ཚང་ཅི་ཡང་ཡོད་མ་རེད། རྟེན་འབྲེལ་མཐའ་ཡོད་མ་རེད། འོ་དེ་ལ་ཡང་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ་རྒྱུ་བཅས་ཀྱི་རྟེན་འབྲེལ་ཟེར་ཡང་འདྲ། དེ་ནས་ང་ཚོ་རྟེན་འབྲེལ་ཟེར་མཁན་དེ་བདག་གཞན་བདག་ཆོས་ཀྱི་རྟེན་འབྲེལ་ཟེར་གྱི་ཡོད་རེད། ཆ་དང་ཆ་ཅན་གྱི་རྟེན་འབྲེལ་ཟེར་རྒྱུ་རེད། སློབ་བུ་རྣལ་འབྱོར་གྱི་ཆོས་ལ་བརྟེན་ནས་རྟེན་འབྲེལ་ཟེར་རྒྱུ་རེད། སློབ་བུ་རྣལ་འབྱོར་ཟེར་མཁན་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཁྱད་མཚར་པོ་ཞིག་ཡོད་རེད། ང་ཚོ་ཅིག་ལ་འདྲ་ཅིག་ཕྱིན་པ་ཡིན་ན། ཡར་འགྲོ་དུས་གང་ཁོ་ལ་རེད། ཡང་མར་ཁ་སྐོར་འོང་དུས་མཐུ་རེད་འགྲོ་དགོས་རེད་བ། ཨ་ནི་ལ་དང་མཐུ་གཉིས་པོ་དེ་འགལ་བ་རེད་དེ། ཨ་ནི་སློབ་བུ་རྣལ་འབྱོར་གྱི་ཆོས། ཡང་འདི་རིང་པོ་ཞེ་པོ་ཅིག་རེད་ཟེར་ནས་སྐད་གྲགས་འདྲ་བརྗོད་ན་ཡང་གཞན་དག་ཅིག་ལ་བལྟོས་ནས་ཁོ་ཐུང་ཐུང་ཆགས་འགྲོ་ཡ་ཅིག་ཡང་རིང་པོ་གཅིག་ཐུང་ཐུང་ལ་བལྟོས་ནས། གཅིག་ད་དེ་ཐུང་ཐུང་རེད་ཟེར་ན་ཡང་གཞན་དག་ཅིག་ལ་བལྟོས་ནས་ཆེན་པོ་ཆགས་འགྲོ་ཡ། རིང་པོ་ཆགས་འགྲོ་ཡ། ཁོ་རིང་ཐུང་ཟེར་མཁན་དེ་ལྟོས་འཇོག་སྒོ་ནས་སློབ་བུ་དང་རྟེན་འབྲེལ་འདྲ་མི་འདྲ་ཚང་ནས་འདྲ་མི་འདྲ་ཆགས་ཡོད་རེད། དེ་ནས་ང་ཚོ་ཆོས་ཉིད་ཀྱི་རྟེན་འབྲེལ་ཟེར་ཡ་དེ་འདྲ་མི་འདྲ་ཡོད་རེད། དཔེར་ན་མེ་ལོང་ནང་དུ་ཆུ་དྭངས་མ་དང་ཤེལ་སྒོ་དྭངས་མ་ནང་ལ་གཟུགས་བརྙན་ཆགས་འགྲོ་ཡ་དེ་ཚོ་ཆོས་ཉིད་ཀྱི་རྟེན་འབྲེལ་རེད། རེད་བ། ད་བོད་སྐད་ལ་སོ་སོ་གི་གདོང་པ་གཟུགས་བརྙན་ཇི་མ་ཇི་བཞིན་ཆགས་འགྲོ་ཡ་དེ་ག་རེ་བྱས་ནས་ཡོང་གི་རེད། བསམ་བློ་ཡག་པོ་ཅིག་བཏང་ན་ཁྱད་མཚར་པོ་འདྲ་ཅིག་ཡོད་རེད་དེ། ཁོ་ཆོས་ཉིད་ཀྱི་རྟེན་འབྲེལ་ཡིན་ཟེར། རྒྱུ་བཅས་ཀྱི་རྟེན་འབྲེལ་ཡིན་ཟེར། ཆ་ཆ་ཅན་གྱི་རྟེན་འབྲེལ་ཡིན་ཟེར། བདག་གཞན་བདག་ཆོས་ཀྱི་རྟེན་འབྲེལ་ཡིན་ཟེར། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཡིན་ཟེར། ད་རྫས་ཀྱི་སྒོ་ནས་རྟེན་འབྲེལ་ཟེར་ཡ་དེ་ཡང་རྣམ་དབྱེ་སྣ་ཚོགས་ཡོད་རེད། རྫས་འདྲ་མི་འདྲ་ལ། དཔེར་ན། ང་ཚོ་རྫས་སྦྱོར་འདྲ་མི་འདྲ་གཅིག་བསྒྲིགས་ནས་རྫས་ཅིག་བཟོས་ཤེས་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་ལྕགས་གང་ག་གསེར་འགྱུར་འགྲོ་ཡ། གསེར་འགྱུར་གྱི་རྩི་ཟེར་མཁན་ཅིག་བཟོས་ཐུབ་ན་རྫས་ཀྱི་སྒྲིག་སྟངས་ལ་བརྟེན་ནས་ཁོ་ལྕགས་གསེར་འགྲོ་ཡ། ཆགས་འགྲོ་ཡ། ཡང་ཁ་ཤས་རྫས་འདྲ་མི་འདྲ་རིགས་གཅིག་གི་སྨན་འདྲ་ཅིག་ནི་ཟ་མི་དགོས་པ་དེ་འཁྲིས་ལ་བཞག་ན་ན་ཚ་དྲག་ཡ། མི་ཁ་ཤས་ཀྱི་ལག་པ་དེ་འདྲའི་ཅིག་མི་འདྲ་བ་གི་རྟེན་འབྲེལ་ག་རེ་ཚོགས་དེ་ཡིན་ན་ཡང་སྦྲུལ་མགོ་ལེབ་དེ་ཚོ་ཟིན་འདྲ་ནས་སོ་མ་བརྒྱབ་ཡ། འགུལ་སྐྱོད་རྒྱག་ཡ་མེད་ན་ཆགས་གི་འདུག་བ། ང་ཚོ་ཚ་བ་གི་རྒན་ཁ་ས་རྒན་རྣམ་རྒྱལ་དེ་འདྲ་རེད་བ། རྒན་གྱི་ཕྱག་དེ་སྦྲུལ་མགོ་ལེབ་ལག་པ་བསྟན་ཟེར་ན་སྦྲུལ་ཕ་གི་ཤི་འགྲོ་གི་རེད། ཤི་ཟེར་ན་འགུལ་རྒྱུ་མེད་པ་ཆགས་འགྲོ་གི་རེད། འདི་རྒྱ་གར་སྤུ་གུ་གཅིག་ཡོད་རེད་དེ། ཤང་ཀ་ར་ས་མར་ཚ་གཅིག་གི་ཨ་ཞང་དེ་གི་ཚ་བོ་དེ། ཡང་ཁོའི་ལག་པ་དེ་སྦྲུལ་མགོ་ལེབ་བསྟན་བཞག་ན་སྦྲུལ་མགོ་ལེབ་འགུལ་ཡ་མེད་པ་བཟོས་བཞག་གི་འདུག་འོ་ད་དེ་འདྲའི་ལ་སོགས་པ་ཡོད་རེད། དཔེར་ན་བྱ་ཕུག་རོན་ཟེར་རེད། ཕུག་རོན་སྐྱ་བོ་ཟེར་ཡ་ཅིག་ཡོད་རེད། བྱ་དེ་ནམ་མཁའ་ལ་བསྡད་སོང་ན། ཨ་ནི་ང་ཚོ་ཁང་པ་གི་ནང་དུ་སྦྲ་གི་ནང་ལ། ཟོག་གི་འོ་མ་འོ་མ་སྒང་ལ་ཁ་ཏྲི་སྒང་ཁོས་རྗེས་རྒྱག་ཡོང་གི་རེད། ལག་པ་མར་ཐུག་གི་མ་རེད། ཕུག་རོན་སྐྱ་བོ་ཁང་པ་གི་ཐོག་ལ་མར་བབས་ན། ཨ་ནི་ཁང་པ་ནང་གི་འོ་མ་གི་ཁ་དཀྲིས་འདྲ་ཁོས་ལྗིད་རྒྱག་གི་འདུག་ཡང་ཁོ་ལག་པ་དེ་མར་རེག་གི་མ་རེད། ཨ་ནི་ཁོ་རང་ཁོ་རང་ཡང་དེ་རྟེན་འབྲེལ་ཟེར། ཆོས་ཉིད་ཀྱི་རྟེན་འབྲེལ་ཟེར། ད་རྫས་ཀྱི་རྟེན་འབྲེལ་ལབ་དགོས་རེད། ད་དེ་འདྲས་ལ་དཔེ་ཧང་སང་ཡ། དེ་ནི་འདྲ་མི་འདྲ་ཡོད་རེད། དཔེར་ན་ང་ཚོ་སྔགས་བརྒྱབ་ནས་སྔགས་ཁ་ཤས་བགྲངས་པ་ལ་བརྟེན་ནས། སྔགས་དེ་གཅིག་བཟོ་ཤེས་པ་ཡིན་ན། སྔགས་དེ་གཅིག་སྒྲིག་ཤེས་པ་ཡིན་ན་ཁྱད་མཚར་ཡོད་རེད། ཁྱེད་རང་གི་འབྱུང་བ་དང་། ཁྱོད་རང་གི་སྤར་ཁ་དང་། ཁྱོད་རང་གི་ལོ་ཚད་དང་། ཁྱོད་རང་གི་མང་པོ་ཅིག་ལ་བརྟེན་ནས་ཕར་ཕྱོགས་སྔགས་བཟོ་ཡ་ཡོད་རེད་ད། དེ་སྔགས་བགྲངས་པ་ཡིན་ན་ཁྱེད་རང་གི་སྨྱོན་པ་བཟོ་འགྲོ་ཡ་འདྲ། ཡང་འདྲ་མི་འདྲ་དེ་སྔགས་འབྲི་ཡ་འདུག་ག་ཡང་སྔགས་ཁ་ཤས་འདོན་ནས་ལྕགས་དེ་འདྲ་དམར་པོ། ལྕགས་དམར་པོ་མེ་ལ་སྲེག་ཚར་རྒྱུ་ལ་ནི་སྔགས་དེ་འདྲ་བགྲངས་ནས་ཕུ་རྒྱག་ན་ནི་ལྕེ་དེ་ཚོ་བལྡགས་ན་ནི་ཚིག་རྒྱུ་མེད་མཁན། ཁོ་རྟེན་འབྲེལ་ཟེར་མཁན་དེ་ཁྱད་མཚར་བ། དེ་ཚོ་སྔགས་ཀྱི་ནུས་པ། རྫས་ཀྱི་ནུས་པ། ཟེར་གང་ལྟར་རྟེན་ཅིང་འབྲེལ་བར་འབྱུང་ལུགས་ཀྱི་རེད། རྟེན་འབྲེལ་དབང་གིས་རེད། ད་དེ་འདྲ་དེ་འདྲ་བྱས་ནས་ཕྱི་ཡི་རྟེན་འབྲེལ་བྱས། ནང་གི་རྟེན་འབྲེལ། ང་ཚོ་བསམ་བློ་བཏང་སྟངས་ལ་ཡིན་ན། ཨ་ནི་ཏིང་ངེ་འཛིན་ཡག་པོ་སྒོམ་ཐུབ་ན་མངོན་ཤེས་ཐོབ་འགྲོ་ཡ། རྫུ་འཕྲུལ་ཐོབ་ཡོང་ཡ། དེ་ཚོ་ཚང་མ་རྟེན་འབྲེལ་དབང་གིས་རེད། བསམ་བློ་ནང་ལ་རྟེན་འབྲེལ་གྱི་འགྲིག་སོང་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡོང་འདུག་ཨ། ད་ལྟ་ང་ཚོ་སེམས་ནང་ལ་རྟེན་འབྲེལ་ག་རེ་འགྲིག་འདུག་ཁོང་ཁྲོ་ལངས་ཡག་གི་རྟེན་འབྲེལ་དེ་འགྲིག་འདུག་ཨ། འདོད་ཆགས་སྐྱེ་ཡག་གི་རྟེན་འབྲེལ་དེ་འགྲིག་འདུག་ཨ། ཉོན་མོངས་བརྒྱད་ཁྲི་བཞི་སྟོང་གི་རྟེན་འབྲེལ་གང་ག་འགྲིག་འདུག་ཨ། ད་རྟེན་འབྲེལ་དེ་ཕར་བཀག་ནས། རྟེན་འབྲེལ་དེ་ཕར་བཤིག་ནས། རེད་བ། ད་ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་གི། ས་བོན་དེ་བཀག་བཞག་ན་མྱུ་གུ་སྐྱེ་གི་མ་རེད་བ། བྱས་ཙང་ད་ཉོན་མོངས་པ་སྐྱེ་ཡག་གི་རྒྱུ་རྐྱེན་གྱི་རྟེན་འབྲེལ་དེ་བཀག་ན། འབྲས་བུ་ཉོན་མོངས་པ་དེ་ཡོང་གི་མ་རེད། ད་ལྟ་ང་ཚོ་རྟེན་འབྲེལ་ག་རེ་འགྲིག་བསྡད་ཡོད་རེད་ཟེར་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དེ་འགྲིག་བསྡད་ཡོད་རེད། ང་ཚོ་ལ་རྟེན་འབྲེལ་འགྲིག་དུས་ཀྱི་ཉོན་མོངས་པ་དེ་ལས་སླ་པོ་ཞེ་པོ་ཅིག་སླེབས་ཡོད་བ། རྟེན་འབྲེལ་འགྲིག་བདེ་པོ་ཞིག་རེད། སླེབས་ཡོང་རེད། ད་རྣམ་བྱང་གི་བྱང་ཆུབ་ཀྱི་སེམས་འདྲ་ཅིག་སྒོམ་དགོས་ན་རྟེན་འབྲེལ་འགྲིག་ཁག་པོ་ཆགས་འདུག་བ། དད་པ་ཟེར་མཁན་དེ་སྐབས་སྐབས་མ་གཏོགས་སྐྱེ་ཐུབ་ཀྱི་མི་འདུག་བྱས་ད་ང་ཚོ་ག་རེ་དཀའ་ལས་རྒྱག་དགོས་རེད་ཟེར་ན། བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི་རྟེན་འབྲེལ་དེ་འགྲིག་དགོས་རེད་ད། མ་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ་སྒོམ། རང་གཅེས་འཛིན་གྱི་སྐྱོན་བཀག་གཞན་གཅེས་འཛིན་ལ་ཡོན་ཏན་བལྟ། དེ་འདྲ་དེ་འདྲ་བྱས་ན་གང་ཚང་ཅིག་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི་རྟེན་འབྲེལ་དེ་འགྲིག་ཡོང་རེད། དེ་ནས་བྱང་ཆུབ་སེམས་གོང་ནས་གོང་དུ་འཕེལ། ཨ་ནི་ད་ལྟ་སྒོམ་རྒྱག་པ་ལ་དེ་ནི་ཞི་གནས་ལྷག་མཐོང་གི་རྟེན་འབྲེལ་དེ་འགྲུབ། ཨ་ནི་ཉོན་མོངས་པ་དེ་ཚོ་མེད་པ་བཟོ་ཡག་གི་རྟེན་འབྲེལ་དེ་འགྲིག་ཨ་ནི་ཡང་རིམ་པས་རིམ་པས་སངས་རྒྱས་ཡག་གི་རྟེན་འབྲེལ་དེ་འགྲིག་འགྲོ་བ་ད། ད་རྟེན་འབྲེལ་ཟེར་མཁན་དེ་རྐྱང་རྐྱང་ཐུག་བསྡད་ཡོད་རེད། ད་ཆོས་ཐམས་ཅད་ཡར་སངས་རྒྱས་ཡག་རྟེན་འབྲེལ་ཐུག་བསྡད་ཡོད་རེད། མར་དམྱལ་བ་ཡི་དྭགས་ལ་འགྲོ་ཡག་རྟེན་འབྲེལ་ཐུག་བསྡད་ཡོད་རེད། རྟེན་འབྲེལ་དེ་ལ་གཉིས་ཡོད་རེད། རྟེན་འབྲེལ་སྡུག་པ་ཅིག་མ་འགྲིག་དུས་སྒང་ལ་ཉོན་མོངས་པ་བརྒྱད་ཁྲི་བཞི་སྟོང་དང་ལས་ངན་པ་བསགས་ནས་འཁོར་བ་འཁོར་ངན་སོང་། རྟེན་འབྲེལ་རྣམ་བྱང་གི་རྟེན་འབྲེལ་ལབ་རེད། རྣམ་བྱང་གི་རྟེན་འབྲེལ་ཟེར་ན་ད་དགེ་བ་ཕྱོགས་ཀྱི་རྟེན་འབྲེལ་དེ་གཅིག་འགྲིག་སོང་ན། ཨ་ནི་རིམ་པས་རིམ་པས་རིམ་པས་ཉན་ཐོས་དང་རང་རྒྱལ་དང་བྱང་ཆུབ་སེམས་དཔའ་དང་ཨ་ནི་ཡང་རིམ་པས་རིམ་པས་སངས་རྒྱས་འགྲོ་དགོས་རེད་བ། འོ་མདོར་ན་ང་ཚོ་སྟོང་པ་ཉིད་ཟེར་ཡ་དེ་སྒོམ་པ་ལ། སྟོང་པ་ཉིད་དེ་གི་ཚུར་ག་རེ་འགྲིག་གི་རེད། ངས་གཉིས་ལབ་ཡིན་པ། ཉོན་མོངས་པ་མགོ་གནོན་ཡ་གཅིག་དང་། རྣམ་བྱང་གི་རྟེན་འབྲེལ་ལ་ངེས་པ་རྙེད་པའི་སྟེང་ནས་ཨ་ནི་བྱང་ཆུབ་ཀྱི་སེམས་ལ་དད་པ་བྱེད་ཡ་དང་། ལས་རྒྱུ་འབྲས་ལ་དད་པ་ཡོང་ཡ། སྟོང་པ་ཉིད་ལ་བརྟེན་ནས་ཡོང་དགོས་ཀྱི་རེད་ཚུར་བསམ་པ་ལ། འོ་དེ་རྟེན་འབྲེལ་བསམ་བློ་མང་པོ་བཏང་པ་ཡིན་ན་ད་རྟེན་འབྱུང་མ་ཡིན་པའི་གཞན་ལ་ལྟོས་པ་མ་ཡིན་པའི་རང་དབང་དེ་འགག་འགྲོ་གི་འདུག་ད། འོ་དེ་ཉིད་དེ་རྟེན་འབྱུང་ཉིད་དེ་ལ་གལ་ཆེན་པོ་ཆགས་ཡོད་རེད། ད་སྟོང་པ་ལ་གོ་བ་ཆགས་ཀྱི་མི་འདུག་ན་རྟེན་འབྲེལ་ལ་བསམ་བློ་བཏང་དགོས་རེད། རྟེན་འབྲེལ་རགས་པ་ཅིག་ང་ཚོ་ད་ལྟ་ཤེས་བསྡད་ཡོད་རེད་བ། དཔེར་ན་མེ་ལོང་ནང་གི་བྱད་བཞིན་ལ་བརྟེན་ནས། མེ་ལོང་གི་དྭངས་མ་གཅིག་ཏུ་སོ་སོ་བྱད་བཞིན་གཉིས་ལ་བརྟེན་ནས་གཟུགས་བརྙན་ཆགས་འགྲོ་བ་འདྲ། རེད་བ། ད་གཟུགས་བརྙན་དེ་གཞན་ལ་ལྟོས་པ་མེད་པར་རང་དབང་གིས་གྲུབ་པ་ཅིག་མཐོང་འདུག་ར། ད་ང་ཚོ་དཔེར་ན་བྱིས་པ་བརྡ་ལ་མ་བྱང་མཁན་ཅིག་གིས་ཕ་གི་མཐོང་པ་ཡིན་ན། མེ་ལོང་དང་བྱད་བཞིན་ལ་སོགས་པ་འཕྲད་པ་ལ་ལྟོས་ནས་དེ་འདྲའི་མ་ཡིན་པ་ཁོ་རང་ཚུགས་ཐུབ་སུ་ཕ་གི་རང་དབང་གི་མི་ཅིག་འདུག་དྲན་དེ་ག་རེད་བ། དེ་གི་ཚུར་རླུང་བསྟན་ན་ཕར་རླུང་ལངས་དེ་ག་རེད་བ། ང་ཚོ་བླ་གྲྭ་ཕྲུ་གུ་ཚོ་གི་སྒྲུང་རྒྱུ་ཡོད་རེད། གཅིག་བྱས་ན་སྒྲུང་རེད། དེ་ནི་ང་ཚོ་ད་ལྟ་སྟོང་པ་ཉིད་གཏན་ལ་འབེབས་པའི་སྐབས་སུ་དཔེ་ཡག་ཤོས་གཅིག་ཆགས་ཀྱི་རེད། རི་བོང་དང་སེང་གེ་གི་སྒྲུང་རྒྱུ་ཡོད་བ། སེང་གེ་གིས་རི་བོང་ཟ་འགྲོ་བྱས་པ་རེད་ས། རི་བོང་གིས་སེང་གེ་ལ་ད་ཁྱེད་རང་ང་ད་ལྟ་ཟ་མ་ཤ། ཁྱེད་རང་སྟོབས་ཆེན་པོ། ཨ་ནི་དེ་འདྲའི་ཞེད་སྣང་ཚ་པོ་དེ་འདྲའི་སུ་ཡིན་ན་ཟ་ཐུབ་ཡག་གི་སྟོབས་ཡོད་རེད། ང་དང་ཁྱེད་རང་ད་ལྟ་ལས་སླ་པོ་རེད། ད་ལྟ་གནས་སྐབས་ཀྱི་ང་ལ་མ་ཟ། ཁྱེད་རང་ནང་བཞིན་རྫིག་པོ་ཅིག་མི་གི་འདུག་ཟེར་ནས་རི་བོང་གི་བློ་ལྡན་གྱིས་སེང་གེ་ཆུ་ལ་མར་ཁྲིད་རེད་བ། ཨ་ནི་སེང་གེ་གི་ཁྲོན་པ་ནང་མར་ཅིག་ལྟ་དུས་ཁོ་རང་གི་གཟུགས་བརྙན་རྫིག་པོ་དེ་ཤར་ཡོང་དུས། ཁོ་རང་གི་གཟུགས་བརྙན་དང་ཆུ་གི་དྭངས་མ་དང་དེ་འདྲའི་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་ཆགས་པ་མ་ཡིན་པ། ཕ་གི་ཚུགས་ཐུབ་སུ་སེང་གེ་ཞེད་སྣང་ཚ་པོ་རྫིག་པོ་ཅིག་འདུག་དྲན་པ་རེད་བ་ད། སྲོག་ཆགས་ཅིག་འདུག་དྲན་པ་རེད་བ། དེ་ནས་ཕར་ཁ་གདངས་མཆེ་བ་གཙིགས་དུས་ཕ་གི་སུ་ཁ་གདངས་མཆེ་བ་གཙིགས། ད་ནི་ཁོ་ཁོང་ཁྲོ་ལངས། ཨ་ནི་ཁྲོན་པ་ནས་མཆོངས་པ་རེད་བ། ཁྲོན་པ་ནས་མཆོང་མཆོང་མཆོང་འཛིང་བྱས་ནས་ཡར་ཅིག་ལྟ་དུས་ནི། གཅིག་ལྟ་དུས་གང་ད་ཨོ་ཟེར་ཁོ་མྱངས་ཤག་ཟེར། ཁོ་རང་ཆོས་ཀྱི་སྦངས་ཚར་དུས་ད་ད་གིན་ནང་བཞིན་རྫིག་པོ་ཡོད་མ་རེད་བ་ད། སེང་གེ་གིས་དྲན་པ་རེད་ས། ད་ངས་ཡག་པོ་ཅིག་ད་ཐེངས་མ་གཅིག་མཆོངས་ན་ཕལ་ཆེར་བསད་ཐུབ་ས་དྲན་ནས་ཡང་བསྐྱར་གཅིག་མཆོངས་པ་རེད་བ། དེ་ནས་ཡང་བསྐྱར་ཅིག་མཆོངས་ཏེ་ཁོ་རང་ཕྱི་ནས་ཤི་བ་རེད་ཟེར་ཡ་སྦྱོར་བ་དེ་སྤྱིར་བཏང་སྤུ་གུ་གི་སྒྲུང་རེད་དེ། ད་ལྟ་ང་ཚོ་དཔེ་ལ་ཚོ་སྦྱར་བ་ཡིན་ན་ད་སྟོང་པ་ཉིད་ཀྱི་དཔེ་ངོ་མ་དེ་རེད་དེ། ད་གིན་སེང་གེ་དེ་ག་རེ་དྲན་པ་རེད་ཟེར་ན། གཟུགས་བརྙན་དེ་རང་གི་བྱེད་མཁན་དུ་ཆུ་དྭངས་མ་གི་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་གཟུགས་བརྙན་ཡིན་པ་ད་ཧ་མ་གོ། བྱེད་མཁན་གྱིས་སྟོང་པ་ད་ཧ་མ་གོ། སྲོག་ཆགས་ཀྱིས་སྟོང་པ་ད་ཧ་མ་གོ། སྲོག་ཆགས་མཚན་ཉིད་པ་ཅིག་འདུག་རང་ཚུགས་ཐུབ་སུ་གྲུབ་པ་ཅིག་འདུག་དེ་འདྲའི་ཅིག་འདུག་བསམ། དེ་ལས་སྣང་བ་ནང་བཞིན་ཞེན། ཞེན་པའི་དབང་གིས་ཁོང་ཁྲོ་ལངས། ཁོང་ཁྲོ་དབང་གིས་ཆུར་མཆོངས། དེ་འདྲ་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 བྱས་ནས་ད་དེ་ཁོ་དོར་བ། ད་གང་ཟག་གཞན་གཅིག་གིས་བལྟས་ན་ད་གླེན་པ་གླེན་པ་རེད་བ་ད། ང་ཚོ་བདག་ལས་བྱམས་པའི་སྐྱེས་བུ་ཅིག་ཡིན་ན་ནི་མི་དགེ་ལ་འོ་ཆུ་དྭངས་མ་ལ་བརྟེན་ནས་བྱེད་མཁན་འཕྲད་པ་ལ་བརྟེན་ནས་གཟུགས་བརྙན་ཡོང་གི་རེད། གཟུགས་བརྙན་གཟུགས་བརྙན་རེད། བྱེད་མཁན་མ་རེད། ཕར་ཁ་བཏང་ན་ཚུར་མཆེ་བ་གཙིགས་ག་རེ་བྱས་པ་ཡིན་ན་རྫུན་མ་རེད། སྟོང་བ་རེད། སྒྱུ་མ་ལྟ་བུ་རེད། སྣང་བ་ནང་བཞིན་ཡོད་མ་རེད། སྣང་སྟོང་གཉིས་ཚོགས་ཟེར་དུས་ཁོ་གད་མོ་ཤོར་བསྡད་ཡ་རོགས་མ་འདུག་གཟུགས་བརྙན་གྱི་ཚུར་རླུང་བསྟན་ན་ཕར་རླུང་ལངས་གི་མི་འདུག་བ་ང་ཚོ། སོ་སོ་གཟུགས་བརྙན་གྱི་ཚུར་ག་ཚོད་རྣམ་འགྱུར་སྡུག་ཅག་བསྟན་ན་ཕར་རླུང་ལངས་ཡ་མེད་པ་དེ་ག་རེ་བྱས་རེད་ཟེར་ན། ཕ་གིའི་སྣང་བ་ནང་བཞིན་གྱི་སྟོང་བ་རྟོགས་བསྡད་ཡོད་རེད། སྣང་སྟོང་གཉིས་ཚོགས་རྟོགས་བསྡད་ཡོད་རེད། ཞེན་པ་ཡོད་མ་རེད། རྟེན་འབྲེལ་དེ་རྟོགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ད་ལྟ་སྟོང་ཉིད་ཆོས་ག་འདྲ་ཅིག་གནང་ན་ད་ལྟ་སེང་གེ་ནང་བཞིན་གཅིག་པ་བྱས་བསྡད་ཡོད་ད། མི་རེ་ཅིག་མཐོང་ཕ་གིའི་ང་ལས་ཁོ་དགྲ་རེད་དྲན། ཕ་གིའི་ངེད་ཀྱི་གཉེན་རེད་དྲན། རྟེན་འབྲེལ་རྒྱུ་རྐྱེན་ཚོགས་པ་བརྟེན་ནས་མི་རྐྱང་ད་ཡོད་ཙང་ཧ་མ་གོ། ཚུགས་ཐུབ་སུ་གི་དགྲ་ཚུགས་ཐུབ་སུ་གཉེན། ཚུགས་ཐུབ་སུ་གྲུབ་པའི་གཉེན་ལ་ཆགས། རང་དབང་གི་ཚུགས་ཐུབ་སུ་གྲུབ་པའི་དགྲ་ལ་ཞེ་སྡང་སྐྱེ། ཨ་ནི་ཆགས་སྡང་རྨོངས་གསུམ་དེ་ལས་ལས་བསགས། དེ་འདྲ་བྱས་ནས་འགྲོ་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་མདོར་ན་སྟོང་པ་ཉིད་ཀྱི་གོ་བ་རག་ཡག་གི་ཆེད་དུ་རྟེན་འབྲེལ་ལ་བསམ་བློ་མང་པོ་བཏང་དགོས་རེད། སངས་རྒྱས་ཀྱིས་ནི་མགོན་པོ་ཀླུ་སྒྲུབ་ཀྱིས་གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། རྟེན་འབྲེལ་ལ་གོ་བ་ག་ཚད་མང་རུ་མང་རུ་ཟབ་རུ་ཟབ་རུ་ཟབ་རུ་ཆགས་སོང་ན། ཨ་ནི་རྟེན་འབྲེལ་མ་ཡིན་པའི་རང་དབང་བ་དེ་ནི་མེད་པ་ད་ཧ་གོ་ཡོང་གི་རེད། རྟེན་འབྲེལ་མ་ཡིན་པའི་རང་དབང་བ། གཞན་ལ་ལྟོས་པ་མེད་པའི་རང་དབང་བ། གཞན་ལ་རག་མ་ལས་པའི་རང་དབང་བ། མིང་རྐྱང་བཏགས་ཡོད་ཙམ་མ་ཡིན་པའི་རང་དབང་བ་དེ་བདེན་པར་གྲུབ་པ་ཟེར། འོ་དེ་བཀག་དགོས་ཀྱི་རེད། དེ་ང་ཚོ་བློ་ལ་འཆར་བ་ལ་དེ་ནི་ཉོན་མོངས་སྐྱེ་དགོས་རེད། འོ་དེ་བཀག་པ་ལ་དེ་ནི་སྟོང་པ་ཟེར་ཡ་དེ་རེད། དེ་སྟོང་པ་དེ་བློ་ལ་ག་ཚད་བསྒོམས་པ་ཡིན་ན་ནི་སོ་སོ་གི་ཉོན་མོངས་པ་གང་གང་དེ་མེད་པར་འགྲོ་དགོས་རེད། ཉོན་མོངས་ཐམས་ཅད་ཀྱི་རྩ་བ་ཁོ་ཆགས་བསྡད་ཡོད་རེད། རང་དབང་གྲུབ་པ་བདེན་པར་གྲུབ་པར་འཛིན་པ་དེར་ཐུག་བསྡད་ཡོད་རེད། དེ་རྩ་བ་ནས་བཀོག་ཐུབ་ན་ནི་ཤིང་གི་རྩ་བ་དེ་བཅད་ན་ཡལ་ག་དང་ལོ་མ་དང་ལོ་མ་ཕྲན་བུ་གང་ག་བཀག་འདྲ་རེད་གསུངས་ཡོད་རེད། ཉོན་མོངས་ཐམས་ཅད་ཀྱི་རྩ་བ་གཏི་མུག་རེད། གཏི་མུག་བཅོམ་པས་བཅོམ་པར་འགྱུར། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུངས་ཀྱི་འདུག་བ། ཉོན་མོངས་84000 ཚང་མ་དེ་ག་རེ་གིས་མེད་པ་བཟོ་ཐུབ་ཟེར་ན། གཏི་མུག་གང་ཟག་གི་བདག་འཛིན་དེ་མེད་པ་བཟོ་ནས་གང་གང་བཅོམ་འགྲོ་རེད་ལབ་རེད། གཏི་མུག་དེ་ལ་གཉེན་པོ་བསྟེན་མ་ཐུབ་ནས་འདོད་ཆགས་ཞེ་སྡང་ཚོ་གཉེན་པོ་ལ་བསྟེན་ཡ་ཡོད་རེད། འདོད་ཆགས་ལ་མི་སྡུག་པ་སྒོམ། ཞེ་སྡང་ལ་བྱམས་པ་སྒོམ། ང་རྒྱལ་ལ་ཁམས་ཀྱི་རབ་དབྱེ་སྒོམ། རྣམ་རྟོག་ལ་དབུགས་འབྱུང་རྔུབ་སྒོམ། ཕྲན་བུ་ཕྲན་བུ་ཅིག་ང་ཚོ་ཟུག་ཆག་མེད་ནང་བཞིན་གྱི་ཕན་གྱི་རེད་དེ་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མ་རེད་གསུང་གི་རེད། དེ་ཚོ་ཚང་མ་རྩ་དགོངས་བཏང་བ་ལ་ཁོང་ཚོ་གི་རྩ་བ་གང་ཟག་གི་བདག་འཛིན་བདེན་པར་གྲུབ་པ་དེ་གི་བདེན་འཛིན་ཞེན་ཡུལ་མེད་པ། བདེན་གྲུབ་དེ་མེད་པ་མཐོང་དགོས་རེད་གསུངས་རེད། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་བ་ཐུག་ས་རེད། དེ་འདྲ་ཡིན་ཙང་ང་ཚོ་རྟེན་འབྲེལ་ཟེར་མཁན་དེ་དེ་རིང་ནས་ད་རྣམ་པ་ཚོ་ག་དུས་ཡིན་ན་ཅིག་བག་ཆགས་བཞག་ཡག་གི་ཆེད་དུ་ཁ་ནས་ལབ་ཐུབ་ན་ཡག་པོ་ཡོད། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཟེར་ཡ་དེ། རྟེན་འབྲེལ་ཟེར་མཁན་དེ་རྣམ་གྲངས་མང་པོ་ཅིག་འདུག་ཨ་བསམ་པ་བྱས། དེ་འདྲ་ཡིན་ཙང་རྟེན་ཟེར་ཡ་ཅིག་དང་འབྲེལ་ཟེར་ཡ་དེ་ཡང་ན་རྟེན་ཟེར་ཡ་དེ་ནི་འབྱུང་ཟེར་ཡ་གི་ཚིག་གཉིས་དེ་ལ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། ད་དཔེ་ཆ་ནང་ནི་རྟེན་འབྲེལ་ཟེར་ཡ་དེ་ལ་རིག་པའི་རྒྱལ་པོ་ཟེར་མིང་བཏགས་བཞག་ཡོད་རེད། ང་ཚོ་ཆོས་ར་ནང་གྲྭ་ཚང་འདྲ་ཡིན་ན་རྩོད་པ་རྩོད་དུས་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར། རིག་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ལབ་དགོས་རེད། རྟེན་འབྲེལ་ཟེར་མཁན་དེ་རྒྱལ་པོ་ལྟ་བུ་ཅིག་རེད་ཟེར། རྒྱལ་པོ། གནའ་སྔ་མོ་ང་ཚོ་རྒྱལ་པོ་ཟེར་མཁན་དེ་ཧ་ཅང་གི་དབང་བཙན་པོ། ཨ་ནི་བློན་པོ་ཚོ་གིས་ག་རེ་ག་རེ་གྲོས་བྱས་པ་ཡིན་ན་མཐའ་མ་དེ་ཁོས་ཐག་བཅད་དགོས་རེད་བ། རྒྱལ་པོ་ཐག་བཅད་དགོས་རེད་བ། དེ་འདྲ་ཡིན་ཙང་ཆོས་ཐམས་ཅད་བདེན་པ་མེད་པ་ལ་ག་ཚོད་ཟེར་གྱི་རིགས་པ་མང་པོ་བཀོད་པ་ཡིན་ན་མཐའ་གཏུགས་ས་འདྲ་དེ་རྟེན་འབྲེལ་ཆགས་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་སྟེ། བདེན་པ་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་རྟགས་དེ་མཐའ་མ་དེ་བཀོད་དགོས་རེད། དེ་ལྟར་རིགས་པ་མང་པོ་ཡོད་རེད། གཅིག་དུ་བྲལ་གྱི་རྟགས་ཟེར་མཁན་ཡོད་རེད། གནས་གཞི་ཚང་བའི་གཅིག་དུ་བྲལ་གྱི་རྟགས། འོ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། མུ་བཞི་སྐྱེ་འགོག་གི་གཏན་ཚིགས་ཟེར། རྡོ་རྗེ་གཟེགས་མའི་གི་གཏན་ཚིགས་ཟེར། མཐའ་བཞི་འགོག་པའི་རིགས་པ། མཐའ་བདུན་འགོག་པའི་རིགས་པ། སྟོང་ཉིད་སྒྲུབ་པའི་རིགས་པ་མཐའ་ཡས་པ་ཡོད་རེད་དེ། གང་ག་ནང་ནས་རྒྱལ་པོ་ལྟ་བུ་དེ་རྟེན་འབྲེལ་ཡིན་གསུང་གི་རེད། རྟེན་འབྲེལ་ཟེར་མཁན་དེ། རྒྱལ་པོ་དབང་བཙན་པ་ནང་བཞིན་རྟེན་འབྲེལ་དབང་བཙན་པ་རེད་ཟེར་ད་དེ་ཡིན། རྒྱལ་པོ། བློན་པོ་ཚང་མ་གི་ཐ་མ་དེ་ཐག་བཅད་ས་དེ་རྒྱལ་པོ་ལ་ཁུངས་གཏུགས་དགོས་པ་ནང་བཞིན་རིག་པ་ཐམས་ཅད་ཀྱི་ཁུངས་གཏུགས་ས་དེ་རྟེན་འབྲེལ་ཡིན་གསུང་གི་རེད། དེ་འདྲ་ཡིན་ཙང་ང་ཚོ་རྟེན་འབྲེལ་ལ་ཡང་ག་རེ་གསུངས་རེད་ཟེར་ན། རྟེན་ཞེས་ཆོས་ཉིད་མི་འདོར་ཞིང་། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་གྱི་རྒྱལ་པོ་སྟེ། རྟེན་ཅིང་འབྲེལ་འབྱུང་མཚན་ཉིད་བཀག་གསུངས་རེད། ད་ལྟ་རྟེན་འབྲེལ་བསྟོད་པ་གི་ནང་འགྲེལ་པ་ཅིག་ཡོད་རེད། འགྲེལ་པ་པདྨ་བསྟོད་པ་ཟེར་ཡ་ཅིག་དེ་ན་རྟེན་འབྲེལ་ཟེར་ཡ་དེར་སྙིང་རྗེ་པོ་ཞེ་པོ་ཡོད་རེད། རྟེན་ཟེར་ཡ་དེ་གི་ཆོས་ཉིད་མི་འདོར་བ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་དེ་སྟོང་བ་དེ་བསྟན་གྱི་རེད། རྟེན་ཞེས་པ་དེ་གི་གཞན་ལ་ལྟོས་པ་དེ་གོ་གི་རེད། གཞན་ལ་ལྟོས་པ་དེ་གི་མ་ལྟོས་པ་རང་དབང་དེ་བཀག་འགྲོ་རེད། གཞན་ལ་ལྟོས་མེད་རང་དབང་སྟོང་པ་དེ་སྟོང་པ་རག་གི་རེད། ཆོས་ཉིད་རེད། ཆོས་རྣམས་ཀྱི་ཆོས་ཉིད་མཐར་ཐུག་སྟེ། རྟེན་ཞེས་ཆོས་ཉིད་མི་འདོར་ཞིང་། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན་ཟེར། རྟེན་འབྱུང་ཞེས་པའི་འབྱུང་དེ་ག་རེ། འ་བ་ཡ་བཏགས་འཇ་གི་གུ་འཇུ་བ་འབྱུང་། ག་རེ་ལ་འབྱུང་ཟེར་ན་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ། ར་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་གི་འདུག་ཨ་ནི་འཇིག་རྟེན་པ་རྣམས་ཀྱི་དེ་འཇིག་རྟེན་གྱི་ཚུལ་དེ་རེད་བ། ང་ཚོ་འཇིག་རྟེན་ཚང་མ་གི་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་ཡིན་ཙང་དཀའ་ལས་རྒྱག་དགོས་ར། སྟོན་གྱི་ལོ་ཏོག་དེ་དཔྱིད་ཀྱི་སོ་ནམ་ལ་བྱས་པ་ལ་བརྟེན་ནས་འབྱུང་བ་ཡིན་ཙང་འཇིག་རྟེན་པ་རྣམས་ཀྱིས་དེ་ལ་འབད་དགོས་འདུག་བ། འཇིག་རྟེན་གྱི་ཚུལ་ཚང་མ་ལོ་འབྱུང་བ་འདི་ལ་རེ་བ་རྒྱག་ཏུ་ཡོད་རེད་ད། ཚོང་རྒྱག་ནས་ཁེ་འབྱུང་བ། ཕར་ཕན་བཏགས་ནས་ཚུར་ལན་ཡག་པོ་ཡོང་བ་འབྱུང་བ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ། བདེ་སྐྱིད་འབྱུང་བ། ད་དེ་འདྲའི་འཇིག་རྟེན་འབྱུང་ཡང་འཇིག་རྟེན་ཚུལ་ཡང་སྟོན་ཟེར་དུས། ཨ་ནི་ཀུན་རྫོབ་པའི་ཆོས་རྒྱུ་འབྲས་ཀྱི་རྣམ་གཞག་བསླུ་བ་མེད་པ་དེ་འབྱུང་ཞེས་པ་དེ་གིས་བསྟན་གྱི་འདུག་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་ཟེར། ད་གདགས་གཞི་ལ་བརྟེན་ནས་བདག་འབྱུང་། ཁྱབ་བྱེད་ལ་བརྟེན་ནས་ཁྱབ་བྱེད་འབྱུང་བ། ཕ་རོལ་ལ་བརྟེན་ནས་ཚུ་རོལ་འབྱུང་བ། རེད་བ། དེ་འདྲའི་གི་རྣམ་གཞག་ཐམས་ཅད་འཇིག་རྟེན་གྱི་རྣམ་གཞག་ཐ་སྙད་ཀྱི་རྣམ་གཞག་ཚང་མ་ལ་འབྱུང་ཟེར་དེ་སྟོན་གྱི་འདུག་ཟེར་དུས་འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། དེ་ནས་རྟེན་ཅིང་འབྲེལ་འབྱུང་། རིགས་ཚུལ་ཀུན་གྱི་རྒྱལ་པོ་ཟེར་དུས་ད་སྟོང་ཉིད་སྒྲུབ་པའི་རིགས་པ་མང་པོ་ཡོད་རེད་དེ། དེ་རིགས་ཚུལ་ཚང་མ་གི་རྒྱལ་པོ་ལྟ་བུ་དེ་ཁོ་རེད། རིགས་ཚུལ་ཀུན་གྱི་རྒྱལ་པོ་སྟེ། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཚད་མ་བསླུ་བ་མེད་པ་གི་བཀའ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་ནས་སྡོམ་དེ་ནས་བརྒྱབ་བཞག་རྗེ་རིན་པོ་ཆེ་གིས་གཞན་ཡང་སྣང་ཡུལ་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་གྱི་སྟོན་པ་ནི། རྒྱུ་དང་འབྲས་བུ་ཆ་ཡི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་གསུངས་ལ། ལམ་གཙོ་ནང་ལ་ཡང་། སྣང་ཡུལ་ཡོད་མཐའ་སེལ་ཟེར་སྣང་བ་རྟེན་འབྱུང་བསླུ་བ་མེད་པ་དེ། སྟོང་པའི་མེད་མཐའ་སེལ་ཟེར་རང་བཞིན་གྲུབ་པས་སྟོང་བ་ཡིན་ཙང་ནི་ཡོད་དགོས་ཀྱི་འདུག་གཏན་ནས་མེད་པ་རི་བོང་རྭ་ལྟ་བུ་མ་རེད། རང་བཞིན་གྱིས་གྲུབ་པས་སྟོང་ཟེར་ཡག་གི་འདུག་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་ཙང་ལྟོས་ནས་ཡོང་དགོས་ཀྱི་རེད། ཨ་ནི་མེད་མཐའ་དེ་སེལ་བ་རེད། སྣང་ཞེས་ཟེར་ཏེ་སྣང་ཡུལ་ཡོད་མཐའ་སེལ་བ་ཟེར་ཏེ། སྣང་བ་ཟེར་སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཡིན་ཙང་ཡོད་མཐའ་བདེན་པར་གྲུབ་པ་དེ་བཀག་གི་འདུག་ད་ཐལ་འགྱུར་ལུགས་ཐུན་མོང་མ་ཡིན་པ་སྣང་ཡུལ་ཡོད་མཐའ་སེལ། སྟོང་པ་མེད་མཐའ་སེལ། སྟོང་པ་དང་རྟེན་འབྱུང་གཉིས་པོ་དང་སྟོང་པ་དང་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་གཉིས་དེ་ཕན་ཚུན་གཅིག་གིས་གཅིག་ལ་རྒྱུ་འབྲས་འགྲོ་གི་རེད། རྒྱུ་དང་འབྲས་བུའི་ཆ་ཡི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་མི་འགྱུར། འོ་དེ་རྗེ་རིན་པོ་ཆེ་གི་ལམ་གཙོ་ནང་སྟོང་ཆེན་བསྐྱོན་གནང་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་གི་ནང་ལ། གང་ཕྱིར་རྟེན་འབྱུང་མ་ཡིན་ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་ཆོས་འགའ་ཡོད་པ་མ་ཡིན་གསུངས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ད་ལྟ་ཤེས་རབ་སྙིང་པོ་ནང་ལས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་ཟབ་མོ་བཞི་སྦྱོར་སྟོང་ཉིད་བཞི་སྦྱོར་གྱི་སྐབས་སུ། ཨ་ནི་བདེན་གཉིས་ངོ་བོ་དབྱེར་མེད་བསྟན་པ་རེད། བདེན་གཉིས་ངོ་བོ་དབྱེར་མེད་དེ་ཟེར་དུས་སྣང་སྟོང་དབྱེར་མེད་སྣང་སྟོང་ཟུང་འཇུག་བསྟན་དགོས་རེད། ཤེས་རབ་སྙིང་པོ་ནང་ད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་དེ་གཟུགས་གཞན་མ་ཡིན་ནོ། འོ་དེ་ལ་སྟོང་པ་ཉིད་བཞི་སྦྱོར་ལབ་དགོས་རེད། ཟབ་མོ་བཞི་སྦྱོར་ལབ་དགོས་རེད། འོ་དེ་གི་ད་འདི། སྣང་བ་རྟེན་འབྲེལ་དང་སྟོང་པ་ཉིད་འདི་ཕན་ཚུན་གཅིག་གྲོགས་གཅིག་ལ་འགྲོ་ཡ། བདེན་གཉིས་ཟུང་འཇུག་ཟེར་ཡ་ཅིག་འོ་འདུག་སེ་བསྟན་དུ་ཡོད་རེད། དེ་བྱས་ད་དེ་ཐག་རིང་འགྲོ་དེ་མིན་ཐོག་སྟོང་ཉིད་སྐྱེ་དུས་རེད་བ། འོ་དེ་བྱས་དེ་རིང་ད་དེ་འདྲ་བྱས་ག་འདྲ་བྱས་འདུག་དེ་རིང་ཆ་བཞག་གི་ངས་དུས་དུས་བྱས། ང་ཡ། དྲི་བ་དེ་ནང་ཕ་མ་དང་བུ་ཡི་འབྲེལ་བ་ཅིག་ཕ་མ་དེ་གི་ནང་ཕྲུ་གུ་ལ་བརྩེ་བ། ཤི་མ་ཤི་བརྩེ་བ་སྤྲད་དགོས་ལ། དེ་རང་ཅག་ཇི་མ་ཤེས་ཏེ་ཚུར་ལ་ད་རུང་དང་བུ་དེ་ག་ཚོད་འགྲོ་གི་འདུག་ཨ་ལས། དྲིན་ལན་ལོག་ལ་ཧ་གོ་མ་འདུག་ཨ་རེད་རེད། འོ་དེ་འདྲ་བོ་ཞིག་རེད་ཤག་ཕ་མ་དང་པ་ཕ་ཡིན་ན་རེད། ཨ་མ་ཡིན་ན་སུ་ཡིན་ན། རེད་རེད། ཕ་མ་གི་སྤུ་གུ་ལ་བརྩེ་བ་དེ་དང་ཡོད་པ་ནང་བཞིན་གྱི་སྤུ་གུ་གི་ཕ་མ་ལ་བརྩེ་བ་དེ་ཁག་པོ་བྱེད་དགོས་ར། ག་རེ་ལོག་བྱུང་། ད་དེ། དེ་ང་ཚོ་ནང་གི་གཏམ་དཔེ་ཡོད་རེད་ད། བོད་ལ་དེ་འདྲ་གཏམ་དཔེ་ཡོད་ད། ང་ཆུང་ཆུང་གི་ང་ཚོ་རྨོ་མོ་གི་དེ་འདྲ་ལབ་གི་ཡོད་ད། ཕ་མ་གྲོངས་སོང་ན། སྤུ་གུ་གི་སེམས་ཀྱི་ན་ཚ་དེ་སྙིང་གི་རྩ་བ་ནས་རྩེ་མོ་ལ་ཡར་ཕྱིན་པ་རེད་ལབ་རེད། པ་ཕ་མ་གྲོངས་སོང་ན་སྤུ་གུ་དེ་དང་པོ་ཞེ་པོ་ཅིག་སེམས་ཕམ། ངུ་ཞེ་པོ་བྱེད་ཀྱི་རེད་དེ། སྙིང་གི་རྩ་བ་ནས་རྩེ་མོ་ལ་ཡར་འགྲོ་ཤག་རེད་ལབ་རེད། སྤུ་གུ་གྲོངས་སོང་ན་ཨ་མ་གི་ན་ཚ་དེ་ཕ་མ་གི་ན་ཚ་དེ་སྙིང་གི་རྩེ་མོ་ནས་རྩ་བ་ལ་མར་སླེབས་འདྲ་རེད་གསུངས། བྱས་ཡིན་ཙང་རྨོ་མོ་ཁོ་རང་གི་བུ་མོ་ཅིག་གྲོངས་ཡིན་ས་རེད། ང་ཚོ་ག་དུས་ནས་ལབ་ཡོད་རེད། ང་དེ་འདྲ་པོ་རེད་ཡོད་ས་རེད། ཨ་ནི་ངའི་བུ་མོ་གྲོངས་མཁན་དེ་ལ་འདྲ་པོ་འདུག་ཟེར་ནས་ང་ལ་ག་དུས་ཡིན་ན། ཨ་ནི་རྒྱུན་རིང་རིང་རིང་འགྲོ་དེ་ཨ་མ་ཨ་མོ་སེམས་ཁྲལ་ཆེ་རུ་ཆེ་རུ་འདྲ་སླེབས་འདུག་ཨ་ནི་གཏམ་དཔེ་དེ་ལ་བཤད་མྱོང་ང་ཆུང་ཆུང་སྒང་། སྤུ་གུ་གྲོངས་སོང་ན་ཕ་མ་གི་སེམས་ཁྲལ་དེ་སྙིང་གི་རྩེ་མོ་ནས་རྩ་བ་ལ་མར་སླེབས་འདྲ་རེད་གསུངས། དང་པོ་ཞེ་དྲག་མེད་ནས་ག་ལེ་ག་ལེ་རྒྱུན་རིང་རིང་རིང་འགྲོ་དེ་ནི་ཕ་མ་གི་སྤུ་གུ་དེ་དྲན་དྲན་དྲན་སེམས་ཁྲལ་ཆེ་རུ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 ་འགྲོ་གི་འདུག་ཕ་མ་གྲོངས་འགྲོ་དུས་སྤུ་གུ་སེམས་ཁྲལ་དང་པོ་ཤུགས་ཆེན་པོ་རེ་བྱེད་དགོས་ས་རེད་ངོ་ནས། ཨ་ནི་ག་ལེ་ག་ལེ་ག་ལེ་ཡལ་འགྲོ་གི་རེད། འོ་དེ་དཔེ་དེ་ན་ཁྱེད་རང་གི་དེ་གཅིག་དྲི་བ་འདི་གཅིག་པ་རེད་འདུག་འོ་ད་དེ་བྱེད་དུས་ཁོ་སྤྱིར་བཏང་ཕ་མ་གི་སྤུ་གུ་ལས་ཨ་ནི་ང་ཚོ་བརྩེ་བ་དེ་ལྷན་སྐྱེས་ཀྱི་བརྩེ་བ་ཤུགས་ཆེན་པོ་ཡོད་པ་དེ་ཁ་སང་ང་ཚོ་བྱང་ཆུབ་སེམས་སྒོམ་པའི་སྐབས་སུ་མ་ཤེས་ཟེར་དྲན་དགོས་ཡ་དེ་རེད། སེམས་ཅན་ཐམས་ཅད་རང་གི་ཚེ་འདི་གི་མ་ནང་བཞིན་གྱི་ལྟ་ཐུབ་པ་ཡིན་ན། ད་བརྩེ་བ་དེ་ཞེ་པོ་ཅིག་ཤུགས་ཆེན་པོ་སླེབས་ཀྱི་རེད། ཕ་མ་གི་སྤུ་གུ་ལ་བརྩེ་བ་ཟེར་ཡ་དེ་སླེབས་ཆོག་ནི་ཡོད་མ་རེད། དཔེར་ན་ང་ཚོ་མི་མ་ཚད་དུད་འགྲོ་སྨྲ་མི་ཤེས་པའི་དུད་འགྲོ་ཡིན་ན་ད་ལྟ། བྱ་བྱིའུ་ཡིན་ན་ཡང་སྤུ་གུ་གི་ཆེད་དུ་ཨ་མ་གི་སྲོག་བློས་བཏང་གི་འདུག་བ། སྲོག་ཆགས་དེ་འདྲ་ང་ཚོ་གཅན་གཟན་དེ་ཚོ་འདྲ་རེད་འདུག་བ། གཅན་གཟན་དེ་འདྲའི་རྩྭ་ཟ་དེ་ངས་གཅན་གཟན་དེ་ཚོ་ནམ་རྒྱུན་ཡིན་ནའི་སྟག་འདྲ་གཟིག་འདྲ་གཅན་གཟན་མཐོང་སོང་ན་དཔེ་མཐོང་པ་དང་སྒྲ་གོ་བ་ཙམ་གྱིས་བྲོས་འགྲོ་གི་འདུག་ད་རི་དྭགས་དེ་ཚོ་གཉིས་ཀྱི་སྤུ་གུ་ཆུང་ཆུང་སྐྱེས་མ་ཐག་པ་ཡིན་ན་བྲོས་གི་མི་འདུག་ཧང་སང་ཡ་ཅིག་རེད་འདུག་ཡང་། གཅན་གཟན་གྱིས་ཁོ་རང་བསད་འགྲོ་བྱས་ན་ཡང་སྤུ་གུ་སྲུང་སྐྱོབ་བྱེད་དུ་དེ་བྲོས་གི་མི་འདུག་བྲོས་ན་ཡང་ཚུར་ཁ་འཁོར་བསྡད་གི་འདུག་བྱས་ཙང་ད་དུད་འགྲོ་ཡིན་ན་ཡང་འབུ་ཡིན་ན་ཡང་ད་འབུ་ཆུང་ཆུང་ཅིག་ཡིན་ན་ཡང་ཕ་མ་གི་སྤུ་གུ་ལ་བརྩེ་བ་ཟེར་དེ་ལྷད་མེད་པ་དེ་ང་ཚོ་སྒོམ་དགོས་རེད་ད། སོ་སོ་གི་ཕ་མ་ལ་དེ་ག་དུས་ཡིན་ན་དྲན་དགོས་རེད། ཨ་ནི་ཕ་མ་ལ་བརྩེ་བ་དེ་ཤུགས་ཆེན་པོ་སླེབས། ཚུར་བརྩེ་བ་ཡོད་པ་དེ་ཤེས་པ་ཡིན་ན་ཕར་བརྩེ་བ་སླེབས་ཀྱི་རེད། ཚུར་བརྩེ་བ་ཡོད་པ་དེ་མ་ཤེས་ན་ཨ་ནི་ཕར་བརྩེ་བ་སླེབས་ཀྱི་མ་རེད་བ། འོ་དེ་སོ་སོ་འདྲ་ཡིན་ན་དེ་ཕ་མ་གི་བརྩེ་བ་དེ་གཞན་དག་ལ་དེ་མི་འདུག་ན་སོ་སོ་ཕར་སྦྱང་དགོས་རེད་ད། ཕར་སྦྱང་སོ་སོ་ཕ་མ་གི་ཚུར་བརྩེ་བ་ཡོད་པ་དེ་ཤེས་ཀྱི་ཤེས་ཀྱི་ཤེས་ཀྱི་ལ་ཨ་ནི་ཕར་བརྩེ་བ་དེ་ཤུགས་ཆེ་རུ་བཏང་། ད་ང་ཚོ་བྱང་ཆུབ་སེམས་སྒོམ་པའི་གི་ཕ་མ་ལ་བརྩེ་བ་དེ་རླབས་ཆེན་པོ་ཞིག་ཆགས་འགྲོ་གི་རེད། ལྷན་སྐྱེས་ཀྱི་བརྩེ་བ་དེ་ལ་རིག་པ་གི་གནོད་པ་བརྒྱབ་ནས། ཨ་ནི་བརྩེ་བ་དེ་ག་རེ་བྱེད་དགོས་རེད་ཟེར་ན་ཕ་མ་ལ་དྲིན་ལན་འཇལ་ཡག་གི་དྲིན་གཟོ་ཟེར་མཁན་བསམ་བློ་སླེབས་པ་རེད། དྲིན་གཟོ་ཟེར་མཁན་དེ་ང་ཚོ་བྱང་ཆུབ་སེམས་སྒོམ་པའི་སྐབས་ཀྱི་དྲིན་གཟོ་དེ། འཇིག་རྟེན་ཡོངས་གྲགས་ཀྱི་དྲིན་གཟོ་ཨ་མ་ལ་ཁ་ལག་སྤྲད་དུག་ལོག་སྤྲད་དེ་ཙམ་མ་ཡིན་པ། དྲིན་གཟོ་ཡ་དེ། ཨ་མ་དེ་ངས་སྔ་ཕྱི་མ་གཏོགས་པ་ཐར་པ་དང་ཐམས་ཅད་པའི་གོ་འཕང་འགོད་ཐུབ་ཡ་གི་དྲིན་གཟོ་དྲན་དགོས་རེད། ཨ་ནི་དྲིན་དྲན་སྟངས་དེ་ཡག་ཤོས་རེད། དེ་ནས་དྲིན་གཟོ་བ་ཙམ་དུ་མ་ཟད་ཨ་ནི་དྲིན་དྲན་པ་ནི་དྲིན་གཟོ་བྱ། དྲིན་གཟོ་ནི་བྱམས་པ་སྒོམ། ཨ་ནི་སྙིང་རྗེ་སྒོམ། ཨ་མ་ལ་མི་དེ་སྙིང་རྗེ་སྒོམ་དགོས་རེད། སོ་སོ་སེམས་ཅན་ཚེ་འདི་གི་ཨ་མ་ལ་ཡང་ནང་བཞིན་སེམས་ཅན་ཐམས་ཅད་ལ་ཚེ་འདི་གི་ཨ་མ་ནང་བཞིན་གྱི་བརྩེ་བ་ཅིག་སླེབས་ད་ནི་སྙིང་རྗེ་ཤུགས་ཆེན་པོ་སྐྱེ་གི་རེད་བ། རེད་བ། ཨ་མ་གི་སྡུག་བསྔལ་མཐའ་དག་ལས་བྲལ་ཉམས་པའི་ཁུར་དེ་ལེན་དགོས་རེད་མ་གཏོགས་ཡང་བརྩེ་བ་ཡོད་པ་ཙམ་དེ་འདྲས་ཀྱིས་བསྡད་དེ་ན་འགྲིག་གི་ཡོད་མ་རེད། ལྷན་སྐྱེས་ཀྱི་བརྩེ་བ་དེ་རེད། ཨ་མ་ལ་བརྩེ་བ་ཡོད་ན་ཡང་། ཁྱེད་རང་བློ་སྦྱངས་སྦྱངས་སྦྱངས་ནས་ཨ་མ་ཁྱེད་རང་ནས་བརྩེ་བ་གཅིག་པོ་ཆགས་སོང་ན། ཨ་མ་གི་ཁྱེད་རང་བརྩེ་བ་ཡོད་ན་ཁྱེད་རང་གི་ཨ་མ་ལ་བརྩེ་བ་ཡོད་པ་ནང་བཞིན་ཆགས་པ་ཡིན་ན་ཡང་། ད་བརྩེ་བ་དེ་རེད་ཡག་པོ་རེད་དེ་ང་ཚོ་ད་ལྟ་འདི་བཤད་པའི་སྙིང་རྗེ་དང་བྱམས་པ་སླེབས་ཐུབ་ཀྱི་ཡོད་མ་རེད་ད། བྱང་ཆུབ་སེམས་སྒོམ་མཁན་གྱི་བརྩེ་བ་དེ་ད་ལྟ་ག་རེ་རེད་ཟེར་ན་ཨ་མ་ལ་མཐར་ཐུག་གི་ཕན་ཐོགས་ཡག་གི་བརྩེ་བ་དེ་དགོས་རེད། ཚེ་འདི་ལ་ཡ་ཅིག་གཡོག་རྐྱང་བྱེད་ཡ་དང་ཁ་ལག་སྤྲད་ཡ་དང་དེ་འདྲ་མ་རེད་བ། ཨ་མ་དེ་ངའི་སྐྱེ་བ་སྔ་ཕྱི་ཚང་མ་ནི་སངས་རྒྱས་ས་ལ་བཀོད་བསམ་པའི་བརྩེ་བ་དེ་དགོས་རེད་ད། ད་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཨ་མའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལ་འོ་དེ་རེད་ད་རྡོག་རྡོག་བྱང་ཆུབ་སེམས་ཟེར་ཡ་དེ་རྩ་བ་ཆེ་བ་རེད་འདུག་ཨ་མའི་གི་ཆེད་དུ་ངས་བྱང་ཆུབ་ཀྱི་སེམས་བསྐྱེད་ནས་སངས་རྒྱས་གོ་འཕང་ཐོབ་ནས་ཨ་མ་སངས་རྒྱས་སར་ཁྲིད་ཀྱི་ཡིན་ཟེར་ཡ་དེ་རེད་བྱང་ཆུབ་སེམས་ཟེར་ཡ་དེ་འདུག་ད། ཁྱེད་རང་ཚེ་འདི་གི་ཨ་མ་ལ་དམིགས་ནས་བྱང་ཆུབ་སེམས་སྒོམ་སྟངས་དེ་རེད། ད་དེ་འདྲའི་དེ་སེམས་ཅན་ཐམས་ཅད་ལ་ཕར་ཁྱབ་ཐུབ་ན་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཆགས་འགྲོ་རེད། བྱང་ཆུབ་སེམས་སྒོམ་པའི་རིམ་པ་དེ་དང་པོ་ཨ་མ་ལ་འགོ་བཙུགས་པ་རེད། ཁྱེད་རང་ཨ་མ་ལ་འགོ་བཙུགས་པ་རེད། ཨ་མ་དེ་ད་ངས་སངས་རྒྱས་ས་ལ་རང་བཀོད་ཀྱི་ཡིན། ཨ་མ་གི་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ། ཨ་ནི། ཟེར་གི་ད་བྱང་ཆུབ་ཀྱི་སེམས་དེ་འགོ་བཙུགས་དགོས་རེད། དེ་ནས་ཕར་གཅིག་གཉིས་གང་གང་སེམས་ཅན་ཐམས་ཅད་པ་མ་བྱས་མྱོང་བ་ཚེ་འདི་གི་མ་ནང་བཞིན་གཅིག་པ་ཡིན་པ་དེ་གྲུབ་དགོས་རེད། འོ་ད་དེ་ཆགས་དགོས་རེད་ཡ་ཡ། བཀྲ་ཤིས་བདེ་ལེགས་ཞུ། བུ་ཅིག་འདི་གཅིག་ཞུ་ཡ་ཡིན་ན་ཚོ། ཡི་དམ་སོ་སོ་མི་སོ་སོ་ད་ཡི་དམ་གཅིག་འདུག་སོ་གོ་ཡ་མ་རེད། དེ་ཡི་དམ་གཅིག་རང་གོ་མ་རེད་ཡ་ཞིག་ལ་རེད། ལགས་སོ་ལགས་སོ། དེ་དེ་ཅིག་བྱས་ན་ང་ཚོ་ད་ལྟ་ཉེས་སྤྱོད་དུས་འདུག་ཨ་ལ། ཉེས་སྤྱོད་དུས་དེ། དུས་ཚོད་ག་དུས་ག་དུས་དུས་ནས་དུས་བར་ཁ་ཤས་ཡང་ལོ་གསར་གྱི་29་རེ་གཅིག་ལ་དུས་ག་དུས་དང་། ཨོ་ག་རེ་དགོས། ཉེས་སྤྱོད། ག་རེ་དགོས། མཆོད་པ་ཡོན་ཆབ་ཕུལ་ཡ་ཨ། ཨོ་ཡོན་ཆབ་ཉེས་སྤྱོད་ལ་ཉེས་སྤྱོད་དུས་དང་ཉེས་སྤྱོད། ཡང་ད་དུག་པའི་ད་ག་རེ་མེ་ཏོག་དུག་པའི་ད། ཉེས་སྤྱོད་རེད། མཆོད་སྤྱོད་ཉེས་སྤྱོད་མཆོད་པ། ཨོ་ཉེས་སྤྱོད་མཆོད་པ་ཡོད་རེད་ཡོད་རེད་ལོ་ལོ། ཕྱག་འཚལ་བྱེད་པ་ལ་ནང་དེ་གསུང་ཆོས་ཞུ་ན་ང་ཚོ་ཞུ་བདེ་བ་ང་ཚོ་ཕྱག་དེ་ང་ཚོ་མཇུག་སྡོམ་དེ་ལ་ཡང་ང་ཚོ་ཕྱག་ཕུལ་ཆོག་ཡིན་ནམ་ཁ་ཤས་ཤིག་ལ་ཡང་མཇུག་སྡོམ་ཕུལ་ན་རྟེན་འབྲེལ་འཆུག་འགྲོ་བ་ཟེར་ཞུ་བ། ཨ་ལས། དེ་ཡང་དེ་ག་ནས་ཡིན་ཅིག་ཨ་ལས། ལགས་སོ། ད་ཡི་དམ་ཟེར་དེ་ག་ཚད་མང་པོ་བསྟེན་ན་ཡང་སོ་སོ་ངོ་བོ་གཅིག་པ་ལྟ་དགོས་རེད་བ། ཡི་དམ་མང་པོ་ཅིག་བསྟེན་པ་ཡིན་ན་ཡང་ཡི་དམ་ཐམས་ཅད་ངོ་བོ་གཅིག་པ་ལྟ་དགོས་རེད། དཔེར་ན་རྩ་བའི་བླ་མ་ལྔ་འདྲ་བརྗོད་ནས་རྩ་བའི་བླ་མ་ལྔ་ཀ་དེ་ཁོ་རྣམ་པ་མི་འདྲ་བ་མ་གཏོགས་ངོ་བོ་གཅིག་རང་ཡིན་བསམ་པ་འདྲ་ཅིག་ཡི་དམ་འདྲ་ཅིག་ན་ཁྱེད་རང་སྤྱན་རས་གཟིགས་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་ག་ཚོད་བསྟེན་ན་ཡང་ཁོ་ཚོ་གང་ག་ལ་ངོ་བོ་གཅིག་པ་ལྟ་ཐུབ་དགོས་རེད། ངོ་བོ་གཅིག་པ་ལྟ་ཟེར་དཔེར་ན་ཡི་དམ་དང་བླ་མ་ངོ་བོ་དབྱེར་མེད་ལྟ་ཟེར་ནི་རྒྱལ་བ་རིན་པོ་ཆེ་སོགས་ར་བཅས་གསུང་སྤྱན་རས་གཟིགས། ཐུགས་འཇམ་པའི་དབྱངས། ཡང་ན་ཐུགས་ཕྱག་ན་རྡོ་རྗེ། གསུང་འཇམ་པའི་དབྱངས་སྐུ་སྤྱན་རས་གཟིགས་ཟེར་ཡ་དེ། ཁོ་ལྷ་མང་པོ་ཡིན་ན་ཡང་རང་གི་བླ་མ་དང་ངོ་བོ་གཅིག་པ་ལྟ་ཟེར་ཡ་དེ་ཁོ་རྣམ་པ་ཐ་དད་ཐ་དད་ཙམ་མ་གཏོགས་དོན་དག་ཁོ་རང་གཅིག་ཡིན་བསམ་རེད་བ། ཨ་ནི་ངོ་བོ་གཅིག་པ་ལ་ལྟ་གི་མི་དགོས་རེད། མ་གཏོགས་རྦད་དེ་ཁོ་རང་མིན་ཚེ་ང་ཚོ་མི་ནང་བཞིན་རྒྱུད་ཐ་དད་དུ་འབྲེལ་བ་ཆོད་ནས་མེད་མཁན་གྱི་ཐ་དད་དེ་ནི་ལྟ་ཡ་ཡོད་མ་རེད། ལྷ་ག་ཚད་མང་པོ་བསྟེན་ནས་ལྷ་ཐམས་ཅད་ངོ་བོ་གཅིག་ལ་ལྟ་དགོས་རེད། སྒྲོལ་མ་21་ཡོད་ན་ཡང་སྒྲོལ་མ་21་དེ་ལྷ་གཅིག་གི་སྐུ་ཡི་རྣམ་པ་མི་འདྲ་བ་མང་པོ་བསྟན་པ་རེད། སྒྲོལ་མ་21་དེ་གང་ཟག་སོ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 ་21་ཡོད་མ་རེད། ཁོ་རང་སྐུ་ཡི་རྣམ་འགྱུར་མི་འདྲ་བ་རེད། རྗེ་བཙུན་སྒྲོལ་མའི་ཁོ་རང་སྐུ་ཡི་རྣམ་འགྱུར་མི་འདྲ་བ། བུད་མེད་ཀྱི་ལྷ་མོ་གི་གཟུགས་རྣམ་པ་བསྟན། སྐུ་མདོག་ལྗང་གུ་སྐུ་མདོག་དཀར་པོ། ཁ་ཤས་ཚེ་ཡི་ལྷ། ཁ་ཤས་འཇིགས་པའི་ལྷ། ཁ་ཤས་འཕྲིན་ལས་ཀྱི་ལྷ། ད་འདི་ཁོ་རྣམ་འགྱུར་མི་འདྲ་མི་འདྲ་སྟོན་པ་རེད་བ། དཔེར་ན་མི་གཅིག་གིས་འདུས་པ་འཁྲབ་པའི་ཚེ་ཨ་ནི་ཁོ་རྒྱལ་པོ་འཁྲབ། བཙུན་མོ་འཁྲབ། བློན་པོ་འཁྲབ། ག་རེ་ཡིན་ན་ཁོ་ཕྱིའི་འདྲ་དེ་མི་འདྲ་བ་བརྗོད་བཞག་རེད་མ་གཏོགས་ཡིན་རྒྱུ་མི་གཅིག་ཡིན་པ་ནང་བཞིན། དེ་འདྲའི་ངོ་བོ་གཅིག་ལ་ལྟ་དགོས་རེད། ལྷག་པར་དུ་རང་གི་རྩ་བའི་བླ་མ་དང་ཡི་དམ་ག་ཚོད་ཡོད་ནའི་ངོ་བོ་གཅིག་ལ་ལྟ་ཐུབ་དགོས་རེད། དེ་ལས་ཨ་ནི་སྐྱབས་གསུམ་ཀུན་འདུས་ཟེར་ཡ་ཆགས་རེད། འོ་དེ་ལྟ་དགོས་རེད་ཟེར་དེ་བྱས། ཨ་ནི་དྲི་བ་གཅིག་དེ་ག་རེ་ཡིན་གོ། མཆོད་པ་ཕུལ་སྟངས་དེ། དེ་ང་ཚོ་ལོ་མཆོད་ཟེར་དེ་མ་ཉི་མ་རྟག་པར་བསྡུ་མི་དགོས་པ་སྒྲིག་ཡ་ཅིག་འདུག་ད་ང་ཚོ་ལོ་གསར་གྱི་ཚེས་པ་1་ལས་29་དེ་ལ་སྒྲིག་ཡིན་ནི་སྔ་ས་སེ་གྲ་སྒྲིག་བྱས་བཞག་ཡིན་གྱི་ར། དེ་ཚོ་ཁྱད་པར་གང་ཡང་ཡོད་མ་རེད། དུས་ཚོད་ལ་ཁྱད་པར་ཡོད་མ་རེད། ཉེས་སྤྱོད་མཆོད་པ་ནམ་རྒྱུན་རེད་ནས་ང་ཚོ་ལོ་གཅིག་ལ་ཕུག་གཏོར་ཟེར་ཡ་ཡོད་རེད། དེ་གཏོར་མ་དེ་བཞེངས། མང་29་འདྲ་ཞིག་བཞེངས་བཞག་རེད། དེ་ཡང་ལོ་གསར་པ་ཚེས་པ་1་ལ་ཡང་དུས་ཚོད་འདྲ་མ་ལྕོགས་ཡིན་འགྲོ་མ་གཏོགས་ཁྱད་པར་དེ་ཡོད་མ་རེད། དུས་ཚོད་ཁྱད་པར་ཡོད་མ་རེད། ཨ་ནི་ལོ་གཅིག་ལ་ཕར་བཞག་བཞག་པ་རེད་བ། ཁོ་ག་དུས་བསྒྲིགས་ནས་ཁྱད་པར་ཡོད་མ་རེད། སོ་སོ་དུས་ཚོད་ཁ་ལྕོག་ལྕོག་འགྲིག་རྒྱུ་རེད། དེ་དུས་ཚོད་ཅི་ཡང་ཁྱད་པར་ཡོད་མ་རེད། འོན་ཏེ་ཨ་ནི་གསུང་ཆོས་ཟེར་དེ་ཐ་མ་ལ་ཆགས་མི་སྲིད་ཡ་རེད། དེ་ང་ཚོ་གང་ཅི་དཔེ་ཆ་ནང་བྲིས་ཡོད་མ་རེད། དཔེ་ཆ་ནང་ལ་ཡོད་མ་རེད། ང་རང་ཚོ་འཇིག་རྟེན་གྱི་གོ་བ་འདྲ་ཅིག་རྒྱག་གི་འདུག་བ། ད་དེ་ནི་ཐ་མ་ཆགས་མི་སྲིད་ཡ་དེ་ཡང་བསྐྱར་ཡོང་ཡ་གི་སྐད་ཆ་ཡིན་ས་རེད། འོ་དེ་ང་ཚོ་ལུགས་སྲོལ་འདྲ་ཅིག་རེད་མ་གཏོགས་དཔེ་ཆ་ནང་ལ་བཀོད་ཡོད་མ་རེད། འོ་དེ་ང་ཚོ་ནམ་རྒྱུན་གྲྭ་ས་ལ་དེར་བྱེད་ཀྱི་འདུག་དཔེ་ཁྲིད་ཐ་མ་དེ་ཆགས་མ་སྲིད་པ་བྱེད། གསུང་ཆོས་ཐ་མ་ལ་ཆགས་མ་སྲིད་པ་བྱེད་ལུགས་སྲོལ་ཅིག་འདུག་དཔེ་ཆ་ནང་ལ་བཀོད་མི་འདུག་འོ་དེ་ང་རང་ཚོ་གོ་བ་འདྲ་ཅིག་རྒྱག་བཞག་ཡིན་ས་རེད་ད། འོ་དེ་བ་ར། ལགས་སོ། ངའི་དྲི་བ་འདི་ཡིན་ལ། དེ་ལོ་གསར་ལོ་དང་པོ་རེ་ཞིག་བོད་ཟླ་དང་པོ་ལ་25་ལ་དེ་དཀྱིལ་འཁོར་མཇལ་བ་ར། ཨ་ལས། དཀྱིལ་འཁོར་དེ་ཨ་ནི་དོན་དག་དེ་ག་རེ་ཡིན་ན་ཧ་མི་འདུག་ལ། ཁོ་འགྲེལ་བཤད་དེ་འདི་ལྟར་བྲིས་འདུག་ཨ། ཚོས་གཞི་བཞི་ཐམ་པ་རེད་འདུག་ལ། ཤེལ་དཀར་པོ་དམར་པོ། རེད་རེད། ལགས་སོ་ལགས་སོ། ལྷ་ཡུལ་རེད་འགྲོ་བ་ཞིག་ང་ཚོ་ཁོ་ཚོས་འདུག་ལ། ལགས་སོ། འོ་དེ་གཅིག་བྱས། ཨ་ནི་25་གི་དཀྱིལ་འཁོར་དང་དུས་འཁོར་དབང་ཆེན་གྱི་དཀྱིལ་འཁོར་བར་ག་རེ་ཁྱད་པར་ཡོད་མང་པོ་འགྲེལ་བཤད། ཨོ། 25་གི་དཀྱིལ་འཁོར་དང་ནི། དུས་འཁོར་དབང་ཆེན་གྱི་དཀྱིལ་འཁོར། ལགས་སོ་ལགས་སོ་ལགས་སོ། ཨ་ལས་ལགས་སོ། དཀྱིལ་འཁོར་ཟེར་དེ་མང་པོ་ཡོད་ར་ཨ་ཅག་དཔེར་ན་ང་ཚོ་ཡི་དམ་རེ་རེ་ལ་དཀྱིལ་འཁོར་རེད། དཀྱིལ་འཁོར་ཟེར་ན་ང་ཚོ་ཁང་པ་རེད་དེ། དཔེར་ན་དཀྱིལ་འཁོར་ཟེར་དུས་ལྷ་བཞུགས་ས་གི་ཁང་པ་ལྟ་བུ་དེ་རེད་ད། ང་ཚོ་ལྷ་བཞུགས་ས་གི་ཁང་པ་དེ་ལ་དཀྱིལ་འཁོར་ཟེར་ཡ་དེ་རྡུལ་ཚོན་གྱི་བྲིས་བཞག་འཇོག་གི་དཀྱིལ་འཁོར་གཅིག་དེ་ལ་རས་བྲིས་ཀྱི་དཀྱིལ་འཁོར་ལ། རས་མགོ་ལ་བྲིས་བཞག་འཇོག་རྡུལ་ཚོན་གྱི་དཀྱིལ་འཁོར་ཟེར་ན་ཡང་ཚོན་བླུགས་ནས། ཨ་ནི་བློས་བསླངས་ཀྱི་དཀྱིལ་འཁོར་ཟེར་ན་ང་ཚོ་ཁང་པ་ནང་བཞིན་ཡ་བཟོས་བཞག་རེད་ད། བློས་བསླངས་ཟེར་ན། བློས་བསླངས་ཀྱི་དཀྱིལ་འཁོར་ཡིན་ན་རྦད་དེ་ཁོ་རང་ཁང་པ་འདི་འདྲ་ཡ་བསླངས་བཞག་ཡོད། ཡ་བཟོས་བཞག་འཇོག་དེ་རེད། དོན་དག་ལྷ་བཞུགས་ས་གི་ཁང་པ་རེད། གཞལ་ཡས་ཁང་ཟེར་དེ་རེད། ད་དུས་འཁོར་ཡིན་ན་དུས་འཁོར་ཁོ་རང་བཞུགས་ས་གི་ལྷ། དུས་འཁོར་གྱི་ལྷ་གྲངས་ག་ཚོད་ཡིན་ན། བདེ་མཆོག་ཡིན་ན་བདེ་མཆོག་ལྷ་64་བཞུགས་ས་གི། ད་ཞེ་ས་མ་ཤེས་ན་ཁང་པ་དེ་རེད། འཇིགས་བྱེད་ཡིན་ན་འཇིགས་བྱེད། བདེ་མཆོག་ཡིན་ན་ལྷ་རེ་རེ་ལ་དཀྱིལ་འཁོར་རེ་རེ་ཡོད་ཡོད་པ་རེད། ལྷ་དེ་ཚོ་གི་དཀྱིལ་འཁོར་དེ་བྲིས་ཡོང་དུས་སྒང་ལ་དེ་ནི་མ་ས་དེ་མ་བྲིས་བཞག་དུས་སྒང་ལ་ཁོ་ཁང་པ་ནང་བཞིན་དུ་ད་བཞུགས་ས་གི་པད་མ་སོགས་འདྲ་ད་འདུག་བ། ད་དཀྱིལ་མ་དེ་ལྷ་གཙོ་བོ་དུ་བཞུགས་ས་ཡིན་ན། ཨ་ནི་ཤར་ཕྱོགས་ལ་ལྷ་རྣམ་པར་སྣང་མཛད། ལྷོ་ཕྱོགས་རིན་ཆེན་འབྱུང་ལྡན་སེར་པོ་འདྲ་བྲིས། ནུབ་ཕྱོགས་འོད་དཔག་མེད་སྐུ་མདངས་དེ་དམར་པོ་ཡིན་ཙང་གཞལ་ཡས་ཁང་དེ། ཨ་ནི་སྐུ་གི་མདངས་དེ་ཕར་འཇའ་རིས་དམར་པོ་ཆགས། བྱང་ཕྱོགས་དོན་ཡོད་གྲུབ་པ་སྐུ་དེ་ལྗང་ཁུ་ཡིན་ཙང་ཁོའི་སྐུ་གི་འོད་དེ་ཕར་གཞལ་ཡས་ཁང་གི་ཕར་ཕོག་འགྲོ་དུས་ལྗང་ཁུ་ཆགས། རྣམ་པར་སྣང་མཛད་ཀྱི་སྐུ་མདོག་དེ་དཀར་པོ་ཡིན་ཙང་སྐུ་ཡི་དཀར་པོ་གི་ཁ་དོག་དེ་ཕ་གི་ཤེལ་སྒོ་ལ་ཕོག་ན་དེ་དཀར་པོ་ཆགས་ཀྱི་རེད་བ། ཨ་ནི་ཤར་ཕྱོགས་དེ་དཀར་པོ་ཆགས་རེད། ཚོན་མི་འདྲ་བ་དེ་འདྲ་ཆགས་དགོས་རེད། ལྷ་དེ་ཚོ་གི་སྐུ་མདོག་མི་འདྲ་བ་མི་འདྲ་ཡོད་རེད། ད་མདོ་འདི་ན་དཀྱིལ་འཁོར་ཟེར་ན་སྙིང་པོ་ལེན་པ་ལབ་དགོས་རེད། དཀྱིལ་འཁོར་ཟེར་ན་མཎྜལ་ཟེར་མཁན་དེ་རེད། ལེགས་སྦྱར་སྐད་ལ་མཎྜལ། བོད་སྐད་ནང་ལ་དཀྱིལ་འཁོར། དོན་དག་ག་རེ་སྙིང་པོ་ལེན་པ་ལབ་དགོས་རེད་ཟེར། སྙིང་པོ་ལེན་པ་ཟེར་དུས་ང་ཚོ་ཚེ་ག་རེ་སྙིང་པོ་ལེན་དགོས་རེད་ཟེར་ན། གསང་བ་འདུས་པ་ཡིན་ན་དུས་འཁོར་གྱི་དཀྱིལ་འཁོར་ལྷ་བཞུགས་ས་གི་ཁང་པ་དེ་དཀྱིལ་འཁོར་དེ་བྲིས། དེ་ནས་ལྷ་བསྒོམ། དེ་ལ་བརྟེན་ནས་བྱིན་རླབས་ཞུ་གི་ཡོད་ཙང་སྙིང་པོ་ལེན་ས་ཡིན་ཙང་སྙིང་པོ་ལེན་པ་ཟེར། ད་ང་རང་ཚོ་མ་འོངས་པ་སངས་རྒྱས་ཡ་ཁ་ཁ་སི་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ། འོ་དེ་འདྲའི་འགྲུབ་ཡག་གི་ཆེད་དུ་ད་དེ་དཀྱིལ་འཁོར་བཞེངས། ང་ཚོ་བདག་བསྐྱེད་སྒོམ་པའི་སྐབས་སུ་ཡ་སོ་སོ་ཨ་ནི་ལྷ་ལ་ཡ་སྒོམ། དཀྱིལ་འཁོར་སྒོམ་དེ་འདྲ་བྱེད་དགོས་རེད། མདུན་བསྐྱེད་ཀྱི་དཀྱིལ་འཁོར་སྒོམ་པ་ཡིན་ན་མདུན་གྱི་ཕར་ཕྱོགས་ལ་ལྷ་ཡི་གཞལ་ཡས་ཁང་ནས་ལྷ་གསལ་བཏབ། མཆོད་པ་ཕུལ། གསོལ་བ་བཏབ། འོ་ད་དེ་གང་ལྟར་དེ་དཀྱིལ་འཁོར་ཟེར་ན་ད་ཁ་ཐུག་ཞུས་པ་ཡིན་ན་ཁང་པ་རེད། ལྷ་བཞུགས་ས་ཁང་པ་ཆགས་ཡོད་རེད། ཁང་པ་དེ་བྲིས་སྟངས་དེ་རས་བྲིས་ཀྱི་དཀྱིལ་འཁོར་ད་ལྟ་མང་ཆེ་བ་ང་ཚོ་བྲིས་བཞག་འཇོག་ཡང་ན་རྡུལ་ཚོན་བླུགས་བཞག་འཇོག་དཀྱིལ་འཁོར་སོང་ཡིན་རེད། རས་བྲིས་དཀྱིལ་འཁོར་ཟེར་བྲིས་བཞག་འཇོག་ཡོད་རེད། རྡུལ་ཚོན་དཀྱིལ་འཁོར་ཟེར་ན་དུས་འཁོར་དབང་ཆེན་གྱི་རྡུལ་ཚོན་བླུགས་ནས་རི་མོ་འདྲ་པོ་བྲིས་ཀྱི་འདུག་བ། ཨ་ནི་བློས་བསླངས་ཀྱི་དཀྱིལ་འཁོར་ཟེར་ན་ཡར་བརྩིགས་བཞག་འཇོག་ཁང་པ་ཡར་བཟོས་བཞག་འཇོག་རེད། རྒྱུད་གྲྭ་སྟོད་སྨད་ལ་མཇལ་ཡ་ཡོད་རེད་དེ་འདྲ། འོ་དཀྱིལ་འཁོར་དེ་འདྲ་རེད། ད་དཀྱིལ་འཁོར་ནང་ལ་འདྲ་མི་འདྲ་ཡོད་རེད། དཀྱིལ་འཁོར་དེ་ཚོ་མཚོན་དོན་ཡོད་རེད་ད། ང་ཚོ་ནང་བཞིན་ཁང་པ་ཡིན་ན་ཡང་ཁང་པ་དེ་ནང་གི་ལྷ་དེ་ཚོ་གི་རྟོགས་པའི་ཡོན་ཏན་དེ་ཚོ་ཁང་པ་ལ་མར་མཚོན་དོན་ཡོད་རེད། འོ་ད་དཀྱིལ་འཁོར་ཁོ་རང་ནང་གི་རྟོགས་པའི་ཡོན་ཏན་བྱང་ཆུབ་སོ་བདུན་དང་ཡོངས་སུ་རྫོགས་པ་དེ་དཀྱིལ་འཁོར་ནང་གི་འགྲེལ་བཤད་རྒྱག་ཡོད་རེད། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་ཚང་མ་ལོ་ནང་གི་ལྷ་ཁོ་རང་གི་ཕྱག་མཚན་དང་ཚུལ་ལ་ལམ་གྱི་ལས་གོ་དོན་རྒྱག་ཡོད་རེད། དཀྱིལ་འཁོར་ལ་ཡང་མཚོན་དོན་འདྲ་དེ་གོ་བ་འདྲ་དེ་ལམ་གང་ག་འགྲེལ་བཤད་རྒྱག་ཡོད་རེད། ཚང་མ་ལོ་ན།